ད་ལན་ང་ཚོ་བཀའ་ཤག་ནས་ཞུ་དགོས་དོན་གཙོ་བོ་འདི་ཁ་སང་བདུན་ཕྲག་ཞུས་པ་ཡིན་ཏེ། ནན་པོའི་ཐོག་ནས་སྤྱི་ཟླ་5་པ་ཆ་ཚང་ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་ཨ་ནི་ག་ཟེར་དགོས་རེད། གཞིས་ཆགས་ཁག་རེད། དགོན་པ་ཁག་རེད། སློབ་གྲྭ་ཁག་རེད། ཆ་ཚང་ད་སྒོ་བརྒྱབ་ཟིན་ནའི་རེད། ཨ་ནི་ཕྱི་ལོགས་ལ་མ་ཕེབས་རོགས་གྱིས་བྱས་བྱས་འབོད་སྐུལ་ནན་ཏན་ཞུ་གི་ཡོད། ཞུ་དགོས་དོན་འདི་ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། ད་རྒྱ་གར་ལ་ཉིན་རེ་ཉིན་རེ་ལ་ཨ་ནི་ནད་ཡམས་འགོས་མཁན་འདི་ཨ་ནི་སྤྱི་ཟླ་4་པའི་ཚེས་14་ལ་1463་བྱུང་བ་རེད། དེ་ནས་ད་ངས་འདི་ཞུས་པ་ཡིན། ཉི་མ་རེ་རེ་ལ་སྟོང་ཕྲག་གཅིག་གཅིག་སྟོང་ཕྲག་གཅིག་ལས་ཡར་འགྲོ་གི་འདུག་པས་མར་འགྲོ་གི་འདུག་པས། ང་ཚོས་ལྟ་གི་ལྟ་གི་ཨ་ནི་འཆར་གཞི་བཏིང་དགོས་རེད་ཞུས་པ་ནང་བཞིན་བྱས་བྱས། ཨ་ནི་ད་སྤྱི་ཟླ་4་པའི་ཚེས་14་ལ་བྱས། དེ་ནས་སྤྱི་ཟླ་4་པའི་ཚེས་24་ལ་1700་ཆགས་པ་རེད། ཉི་མ་གསུམ་སྔོན་ལ་1950་ང་གྲངས་ཆགས་པ་རེད། ཁ་སང་1800་ལྷག་ཆགས་ཡོང་དུས་སྐབས་ལ་ད་1000་བརྒལ་བ་མ་ཚད་1500་བརྒལ་བྱས་ད་2000་ཟིན་འགྲོ་གི་ཡོད་རེད། དེ་ཡོང་དུས་རྒྱ་གར་ལ་ཡིན་པ་ཡིན་ནའི་གཞི་རྩའི་ནད་ཡམས་ཁྱབ་ཡག་འདི་ཉིན་རེ་ཉིན་རེ་མང་རུ་མང་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞེ་དྲག་རེད། གཞི་རྩའི་ཡང་ལྡབ་ལོག་ཅིག་འཕར་ཡག་འདི་ཉུང་རུ་འགྲོ་གི་ཡོད་རེད་ཞེས་བྱས་ཡང་རྩིས་སྐོར་སྟངས་ཅིག་ཡོད་རེད། སྔོན་མ་ཡིན་ན་ཉི་མ་4་ལ་ལྡབ་ལོག་འཕར་གྱི་ཡོད་རེད། དེ་ནས་བདུན་ཕྲག་གཅིག་ལ་ལྡབ་ལོག་འཕར་གྱི་ཡོད་རེད། ད་ལྟའི་ཆ་ལ་ཉི་མ་10་ལ་ལྡབ་ལོག་འཕར་གྱི་མེད་དུས་སྐབས་ལ་ཡང་ཁྱབ་ཡག་འདི་འགོས་ཡག་འདི་ཁྱབ་ཆེན་པོ་འགོས་ཀྱི་ཡོད་མ་རེད་ཟེར་བཤད་སྲོལ་གཅིག་ཡོད་རེད། དེ་ཡིན་ན་ཡང་ཉི་མ་རེ་རེ་ལ་ད་1700་ནས་1900་ནས་1800་དེ་འདྲས་བྱས་བྱས་འགོས་ཡོང་དུས་སྐབས་ལ་ཨ་ནི་རང་བཞིན་གྱིས་ཁྱབ་ཀྱི་ཡོད་པ་འདི་གསལ་པོ་ཞེ་དྲག་རེད། འདི་སོང་ཙང་ཨ་ནི་ཁ་སང་སྔོན་མ་ཞུས་པ་ནང་བཞིན་སྤྱི་ཟླ་5་པའི་ཚེས་3་རྗེས་ལ་ཨ་ནི་རྒྱ་གར་ནང་ལ་མི་འབོར་ས་ཡ་3་ལྷག་ས་ཡ་300་ལྷག་ཙམ་རེད་ད། ཨ་ནི་མར་ཐོན་ཡོང་གི་རེད། ད་ཞིང་ཁ་བཏབ་ག་རེད། སྟོན་ཐོག་བཅད་ག་རེད། དེ་འདྲ་ཐོན་ཡོང་དུས་སྐབས་ལ་ཨ་ནི་social distancing ཟེར་གྱི་ཡོད་རེད་པ། ཨ་ནི་ཕར་ཚུར་ཐག་རིང་པོ་བྱས་ནས་བསྡད་ཡ་འདི་དཀའ་ངལ་ཆེན་པོ་ཞེ་དྲག་འཕྲད་ཀྱི་རེད། འདི་སོང་ཙང་སྤྱི་ཟླ་5་པ་འདི་ད་ཚབས་ཆེ་ཤོས་ཡིན་དུས་སྐབས་ལ་ཡིན་གཅིག་མིན་གཅིག་ཨ་ནི་ང་ཚོ་གཞིས་ཆགས་ཡིན་ནའི་ཡང་སྒོ་སྐྱོན་རོགས་གནང་། ཨ་ནི་སློབ་གྲྭ་དང་སྨན་ཁང་ཡིན་ནའི་སྒོ་སྐྱོན་རོགས་གནང་། ད་ལྟ་སློབ་གྲྭ་སྤུ་གུ་འཛིན་གྲྭ་10་པ་དང་12་ཡིག་ཚད་བཏང་ཚར་བའི་གཞུག་གུ་ལ་སྤྱི་ཟླ་5་པ་ཆ་ཚང་སློབ་གྲྭ་རང་ལ་བཞུགས་རོགས་གནང་། ནང་ལ་མ་ཕེབས་རོགས་གནང་ཞེས་ཞུ་ཡ་གཅིག་འདི་ཡིན། དེ་ནས་དམིགས་བསལ་ད་བཞུགས་སྒར་རྡ་རམ་ས་ལ་ལ་བཞུགས་མཁན་ཡིན་ནའི་རེད། ཕྱི་ལོགས་ནས་ཕེབས་མཁན་ཡིན་ནའི་རེད། ད་སྤྱི་ཟླ་4་པ་ནས་5་པ་ནང་ལ་སུ་གང་མ་ཕེབས་རོགས་གྱིས། ད་གལ་ཆེན་པོ་ཛ་དྲག་ཞེ་པོ་ཅིག་ཡིན་ན་མ་གཏོགས་མ་ཕེབས་རོགས་གྱིས། བོད་པ་གཅིག་ཕེབས་བྱས་ཁོ་རང་ན་ཚ་ཁུངས་ཡིན་པ་ཡིན་ན་ང་ཚོ་བཞུགས་སྒར་རྡ་རམ་ས་ལ་སྒོ་རྒྱག་དགོས་ཡ། བོད་མི་སྒྲིག་འཛུགས་སྒོ་རྒྱག་དགོས་ཡ། འདི་གི་གནས་སྟངས་ཛ་དྲག་ཞེ་པོ་ཆགས་ས་རེད། ཨ་ནི་ང་ཚོ་ལས་བྱེད་ལ་ནི་ཞུས་བཞག་ཡོད། ལས་བྱེད་ཡིན་ནའི་ཡང་སྤུན་ཀྱག་ཡིན་ནའི་ཡང་ཕྱི་ལོགས་ནས་སུ་ཕེབས་པ་ཡིན་ནའི་ཡང་སྣེ་ལེན་ཁང་ལ་ཉི་མ་14་རིང་ག་ལ་བསྡད་དགོས་རེད་ཞེས་བྱས། ད་ལྟ་ཕྱི་ལོགས་ནས་ཕེབས་མཁན་འགའ་ཤས་བྱུང་སོང་། ཁོ་རང་ཚང་མ་སྣེ་ལེན་ཁང་བཏང་བཞག་ཡོད་རེད། གངས་སྐྱིད་ལ་ཕེབས་ཆོག་གི་ཡོད་མ་རེད། འདི་སོང་ཙང་མི་མང་ནས་ཡིན་པ་ཡིན་ནའི་ཡང་འདི་གལ་ཆེན་པོ་བརྩིས་པའི་ཐོག་ནས་ཨ་ནི་རྡ་རམ་ས་ལ་ལ་ཨ་ནི་འདི་ག་ཚོད་རེད་མ་ཕེབས་རོགས་གནང་། འདི་ང་ཚོས་ངེས་པར་དུ་ཐུགས་ལ་ཉར་རོགས་གནང་ཞེས་བྱས་ཞུ་ཡ་གཅིག་འདི་ཡིན། དེ་ནས་གཉིས་པ་འདི་ད་ལྟ་དེ་ད་གཞིས་ཆགས་ཁག་ལ་གྲ་སྒྲིག་ག་འདྲ་ག་འདྲ་གནང་ཡོད་མེད་སྐོར་ནས་ད་ལྟ་དེ་ད་རིང་མི་མང་ལ་སྙན་སེང་ཞུ་མཁན་ཨ་ནི་ཕྱག་རོགས་ནང་སྲིད་བཀའ་བློན་དེ་ཕེབས་བསྡད་ཡོད། དེ་ཉམ་ཐག་སྐོར་ནས་བཤད་པ་ཡིན་ན་སྐྱོ་བོ་དང་ཉམ་ཐག་གི་དམིགས་བསལ་སྤུ་གུ་ཚོ་ལ་སེམས་ཁམས་ཐོག་ནས་ག་རེ་ཆགས་ཀྱི་རེད་ཅེས་བྱས་བཤད་ཀྱི་ཡོད་མ་རེད། དེ་ཡིན་པ་ཡིན་ནའི་ད་ལྟའི་སྤྱི་ཚོགས་དྲ་རྒྱ་དང་གསར་འགྱུར་བརྒྱུད་ལམ་ཁག་ནས་རང་ཅིག་བགྲོ་གླེང་གླེང་སློང་ཆགས་ཡོང་དུས་སྐབས་ལ་འདི་ཐོག་ནས་ཡིན་ནའི་ཡང་ད་ལྟ་ནང་སྲིད་བཀའ་བློན་ནས་ཨ་ནི་གསལ་བཤད་གནང་གི་རེད། འདི་གཅིག་ཞུས་ན་བསམ། གནས་ཚུལ་ཡག་ག་ཅིག་ལ་གཟིགས་དགོས་རེད་བ། ལོ་80་བྱེད་མཁན་ཅིག་སྙུང་ཤག་ནད་ཡམས་འདི་འགོས་འདུག་སྟེ་ཁོ་རང་ཡང་དྲག་ཤག་འདི་ཡང་ང་ཚོའི་ག་ཟེར་དགོས་རེད། གཞི་རྩའི་འགོས་ནད་རེད། ཨ་ནི་དྲག་མཁན་དེ་མང་པོ་ཡོད་གི་ཡོད་པ་འདི་ཡང་མཁྱེན་ན་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་བེན་ཀུ་ཝར་ཁོངས་ལ་ཨ་ནི་ད་ལྟ་ཤེས་རབ་ཁང་གསར་ལགས་ཞེས་ནས་དགུང་ལོ་90་བྱེད་མཁན་ཁོང་ཨ་ནི་འདས་གྲོངས་སུ་ཕེབས་ཤག་ནད་ཡམས་འདི་རྐྱེན་གྱིས། ཚང་མས་ཀྱིས་ཨ་ནི་ཁོང་ལ་ཨ་ནི་ཅིག་འདི་སྨོན་འདུན་གནང་རོགས་གནང་ཞེས་བྱས་འབོད་སྐུལ་ཞུ་ཡ་འདི་ཡིན། ནང་མི་ཚོ་ལ་ཡིན་ནའི་ཡང་གདུང་སེམས་མཉམ་སྐྱེད་ཡོད་ཞེས་བྱས་ད་ཞུ་ཡ་གཙོ་བོ་འདི་འདྲས་ཅིག་ཡིན། དེ་ནས་ཨ་ནི་ད་ཡང་ང་ཚོའི་ཁ་སང་སྔོན་མ་ནས་Helpline ཞེས་བྱས་ད། གཞིས་ཆགས་ཁག་ལ་ཡིན་ནའི་རེད། གཞིས་ཆགས་ཁྱབ་ཁོངས་ཡིན་ནའི་རེད། འདི་འདྲས་ཀྱི་བོད་པ་སུ་འདྲ་ཅིག་ལ་དཀའ་ངལ་ག་འདྲས་ཤིག་འཕྲད་ཀྱི་ཡོད་པ་ཡིན་ནའི་ཡང་ང་ཚོའི་སྔོན་མའི་བོད་མི་སྒྲིག་འཛུགས་ཀྱི་དྲ་རྒྱ་ནང་ལ་ཨ་ནི་ས་གནས་འགོ་འཛིན་རེད། སྨན་ཁང་འགན་འཛིན་རེད། སྨན་པ་རེད། སྨན་ཞབས་པ་གི་ཁ་པར་ཨང་གྲངས་ཆ་ཚང་ཕུལ་བཞག་ཡོད་རེད། འདི་ཡིན་གཅིག་མིན་གཅིག་དྲ་རྒྱ་སྔོག་བྱས་ཨ་ནི་བོད་པ་ག་པར་ཅིག་ཡོད་པ་ཡིན་ནའི་ཡང་སོ་སོ་ས་གནས་ཁྱབ་ཁོངས་ཡིན་ཙང་ཨ་ནི་ནད་ཡམས་དང་འབྲེལ་བའི་ཐོག་ནས་ཨ་ནི་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་ཡང་ས་གནས་འགོ་འཛིན་སྨན་ཁང་འགན་འཛིན་སྨན་པ་སྨན་ཞབས་པ་ལ་འབྲེལ་བ་གནང་ཡ་ཁ་པར་ཨང་གྲངས་ཆ་ཚང་ཕུལ་བཞག་ཡོད་རེད། འདི་ཡིན་གཅིག་མིན་གཅིག་ཁ་པར་ཞིག་བཏང་རོགས་གནང་གཅིག་ཞུ་ཡ་འདི་ཡིན། མཉམ་དུ། ད་ཡང་དེ་ག་ང་ཚོ་ས་གནས་འགོ་འཛིན་མཆོག་ལ་ཡིན་ནའི་ཡང་ཨ་ནི་ལམ་སྟོན་ཅིག་ག་རེ་ཞུས་བཞག་ཡོད་རེད་ཟེར་ན། ཨ་ནི་མི་མང་ལ་དཀའ་ངལ་དེ་འདྲས་ག་རེ་འཕྲད་པ་ཡིན་ནའི་ཡང་ཐད་ཀར་དཀའ་ངལ་སེལ་ཐབས་བྱེད་དགོས་རེད། ད་ཡང་ས་གནས་འགོ་འཛིན་ཁྱབ་ཁོངས་ལ་ཡིན་པ་ཅིག་ལ་ཡང་ས་ཆ་ཐག་རིང་པོ་དེ་འདྲས་ཡོད་ས་རེད། དཔེར་ན་ད་ལྡེ་ར་ལྡུན་ཁུལ་ཡིན་པ་ཡིན་ན་གཞིས་ཆགས་ཁ་ཐོར་ཁག་བདུན་ཆགས་ཀྱི་ཡོད་རེད། ཡང་དེ་ནས་རྡོ་རྗེ་གདན་ལ་ཨ་ནི་མི་འགའ་ཤས་ལྷག་བཞག་པ་དེ་འདྲས་དང་། ཡང་མ་ན་ལིའི་འགྲམ་ལ་ཚ་ཆུ་རྒྱལ་ས་ལ་མི་འགའ་ཤས་ལྷག་བཞག་པ་དེ་འདྲས། ཡང་ང་ཚོ་ག་ཚོད་པ་ཐན་ཀོཊ་ནས་མི་གཉིས་དེ་འདྲས་ལྷག་བཞག་པ་དེ་འདྲས་ཡོང་གི་ཡོད་ས་རེད། དེ་གས་ཡིན་ནའི་ཡང་སོ་སོ་གི་ས་གནས་འགོ་འཛིན་གྱི་ཁྱབ་ཁོངས་ག་རེ་ཡིན་མིན་དབྱེ་བ་རྩད་གཅོད་གནང་བྱས་ཨ་ནི་འབྲེལ་བ་གནང་རོགས་གནང་། གཞི་རྩའི་རྒྱ་གར་ནང་ལ་ཕར་ཚུར་འགྲོ་ཡ་དཀའ་ལས་ཁག་པོ་ཞེ་དྲག་ཡོད་རེད། དཀའ་ངལ་ག་རེ་འཕྲད་པ་ཡིན་ནའི་ཡང་ང་ཚོས་ཀྱི་གཟིགས་རྟོག་གནང་དགོས་ཀྱི་ཡོད་ཙང་འབྲེལ་བ་གནང་རོགས་གནང་ཞུ་ཡ་གཅིག་འདི་ཡིན། དེ་ནས་འཕྲོད་བསྟེན་ལས་ཁུངས་ཐོག་ནས་སེམས་ཁམས་ཐོག་ནས་རེད། ད་སའི་ཁོ་ལོ་ཇི་ཀལ་སེམས་ཁམས་ཐོག་ནས་ཨ་ནི་དཀའ་ངལ་ག་རེ་འཕྲད་པ་ཡིན་པ་ཡིན་ནའི་ཡང་ང་ཚོའི་གི་དེ་འདྲས་སའི་ཁོ་ལོ་ཇིསི་དང་ཡང་སེམས་ཁམས་ཀྱི་སློབ་སྟོན་པ་གི་ཁ་པར་ཨང་གྲངས་ང་ཚོས་སྦྱར་བཞག་ཡོད་རེད། སློབ་སྟོན་པ་མཁས་པ་དེ་འདྲས་འདི་ལ་ཡང་ནད་ཡམས་དང་རང་འབྲེལ་བའི་ཐོག་ནས་རེད། ད་ན་ཚ་འདི་ག་འདྲས་རེད། ཨ་ནི་དྲག་ཐབས་ཟེར་ནའི་རེད། བཅོས་ཐབས་ཟེར་ནའི་རེད། ག་རེ་ག་རེ་བྱེད་དགོས་རེད། ང་སེམས་ལ་དཀའ་ངལ་ག་རེ་ག་རེ་འདུག་འདི་གའི་སྐོར་ནས་ཡང་ལམ་སྟོན་ཞུ་གི་ཡོད་པ་ཡིན་ན་དེའི་ང་ཚོའི་ཁ་པར་ཨང་གྲངས་ཆ་ཚང་ཕུལ་བཞག་ཡོད་རེད། འདི་ག་ལ་ཡིན་གཅིག་མིན་གཅིག་འབྲེལ་བ་གནང་རོགས་གནང་བྱས་བྱས་ཨ་ནི་ངས་འདི་ཞུ་ཡ་ཡིན། འདི་གའི་ང་ཚོའི་མཐུན་རྐྱེན་སྦྱར་བསྡད་ཡོད་ཞེས་ཞུ་ཡ་ཡིན། དེ་ནས་ད་ང་ཚོ་ཕྱི་རྒྱལ་ཁག་ལ་ཡོད་མཁན་བོད་པ་ཚོ་ལ་ད་ལྟ་ཐད་ཀར་གནང་ཐུབ་ཡ་ཞེ་དྲག་མི་འདུག་གང་ཟེར་ན་འདི་ཁོ་ཚོ་སྦྲག་ཐོག་བརྒྱུད་ནས་ང་ཚོ་སྨན་རྩིས་ཁང་གི་ག་ཚོད་རེད་སྨན་དེ་འདྲས་དེ་གྲ་སྒྲིག་བྱས་བཞག་ཡོད་རེད། ད་འདི་འདི་རེད། ད་ཡང་ནད་ཡམས་བཅོས་ཐབས་དང་དྲག་ཡག་དོན་དག་ལ་མ་རེད་ད། འདི་སོ་སོ་གི་གཟུགས་པོའི་གི་བཅུད་དང་ནུས་པ་ཅིག་ཡོད་རེད། ཨི་མིའུ་ནི་ཊི་ཅིག་ཡོད་རེད་པ། འདི་ཡར་རྒྱས་བཏང་ཡག་དོན་དག་ལ་རེད། དེ་ནི་རྒྱ་གར་ལ་ཡོད་པ་ཡིན་ན་ང་ཚོའི་ད་གཞིས་ཆགས་ཁོངས་ལ་བོད་པ་352ལ་ཨ་ནི་སྨན་རྩིས་ཁང་གི་འདི་གཙོ་ཆེ་ཤོས་བླ་སྨན་པ་རྟ་མགྲིན་ལགས་ནས་ཨ་ནི་ལམ་སྟོན་གནང་བ་གཞིར་བཟུང་ཨ་ནི་སྨན་ཁག་ཡོད་རེད། འདི་གས་ང་ཚོས་བགོ་འགྲེམས་བྱས་གྲུབ་པ་ཡིན། ད་ཕྱི་རྒྱལ་ཁག་ལ་བཏང་ཡག་གི་ད་ལྟ་འཕྲོད་བསྟེན་ལས་ཁུངས་འབད་བརྩོན་གནང་གི་འདུག་སྟེ། ཨ་ནི་སྦྲག་ཐོག་ནས་སྦྲག་ཐོག་ཁོ་རང་སྒོ་རྒྱག་ཡོད་ཙང་སྦྲག་ཁང་ཁོ་རང་སྒོ་རྒྱག་ཡོད་ཙང་ཕྱི་རྒྱལ་ཁག་ལ་བཏང་ཡག་རེད། ད་བཏང་ཐུབ་ཀྱི་མི་འདུག་ནི་སྦྲག་ཁང་སྒོ་ཕྱེ་བ་ཡིན་པ་ཡིན་ན་ང་ཚོས་བཏང་ཆོག་ཡིན་ན་ཡང་ང་ཚོའི་ཚང་མས་ཀྱི་ད་སྨོན་ལམ་རྒྱག་ཡག་དང་ཨ་ནི་གཞི་རྩའི་དོན་གཅོད་བརྒྱུད་ནས་ལམ་སྟོན་ཞུ་ཡག་དང་ཨ་ནི་དོན་གཅོད་ཀྱི་སྤྱི་མཐུན་ཚོགས་པ་ཚང་མ་ལ་འབྲེལ་བ་གནང་བྱས། ད་ལྟ་སྤྱི་མཐུན་ཚོགས་པ་ནིའུ་ཡོག་གཙོས་པའི་ཀྲོ་རོན་ཀྲོ་གཙོས་པའི་ཨ་ནི་སྤྱི་མཐུན་ཚོགས་པ་ཁག་མང་ཆེ་གིས་ཧུར་ཐག་པ་ཐག་གནང་གི་འདུག་ཨ་ནི་བོད་པ་ཚོ་གི་སྨན་ཞབས་པ་ཚོ་གི་ཡིན་པ་ཡིན་ན་ཡང་ཞབས་ཕྱི་ཧུར་ཐག་པ་ཐག་བྱེད་ཀྱི་འདུག་འཛམ་གླིང་ཁག་དུས་རྟག་ཏུ་གོང་ས་མཆོག་གིས་བོད་པ་ཟེར་མཁན་མ་འདྲ་ཅིག་ཡོད་ད་ཟེར་ཆོག་རང་ལས་གཞན་གཅེས་བྱམས་སྙིང་རྗེ་ཐོག་ནས་རོགས་པ་བྱེད་མཁན་ཅིག་རེད་ཞེས་གསུངས་པ་ནང་བཞིན་ཧུར་ཐག་པ་ཐག་གནང་བ་དེ་ལ་བསྔགས་བརྗོད་ཞུ་གི་ཡོད་ལ། ཨ་ནི་བོད་པའི་སྨན་ཞབས་པ་འགའ་ཤས་དངོས་གནས་རང་སྨན་ཁང་ཕྱིན་སོ་སོ་ན་གི་ཡོད་ས་རེད། ན་བ་ཡིན་ནའི་ཡང་ངལ་གསོ་བརྒྱབ། ཉི་མ་བདུན་ཕྲག་གཅིག་གཉིས་ངལ་གསོ་ཡང་དྲག་ཡང་སྨན་ཁང་རང་འཇགས་ཕྱིན་བྱས་ཞབས་ཕྱི་ཞུ་གང་ཅིའི་ཐད་རླབས་ཆེན་རེད། འདི་གས་ཨ་ནི་མུ་མཐུད་ནས་གནང་རོགས་གནང་། ཨ་ནི་བོད་པ་ནང་ཁུལ་ལ་ཡིན་ནའི་ཡང་ཕྱར་གྲུ་མཉམ་འདེགས་བྱས་བྱས་ཨ་ནི་ཕར་ཚུར་ད་ལྟའི་དུས་ཚོད་འདི་ལ་རོགས་པ་གནང་དགོས་དཔེ་གལ་ཆེན་པོ་རེད་ཤག་ཨ་ནི་བྱང་སེམས་ཐོག་ནས་སྙིང་རྗེ་ཐོག་ནས་དགོངས་པ་བཞེས་ཏེ་དཔེ་གལ་ཆེན་པོ་ཞེ་དྲག་རེད་ཤག་གང་ཟེར་ན་ཨ་ནི་ཡང་ག་རེ་ཟེར་དགོས་རེད། ནད་ཡམས་འདི་འགོས་པ་ཡིན་ན་ཚང་མས་ཞེད་སྣང་དང་སྐྲག་སྣང་ཐོག་མར་བྱུང་བ་རེད་དེ། ད་ནིའུ་ནོར་མལ་ཟེར་གི་འདུག་བ། ཨ་ནི་ཁོ་འཆར་ཅན་གྱི་གནས་སྟངས་གསར་པ་ཅིག་ཆགས་པ་རེད། ཨ་འདི་གི་དངངས་སྐྲག་ཛ་དྲག་ད་གཞི་རྩའི་མ་འགོས་ཡ་ལ་སྔོན་འགོག་གནང་དགོས་དཔེ་གལ་ཆེན་པོ་རེད་ད། ཡིན་ན་ཡང་ཨ་ནི་ནང་མི་གཞན་དག་ཞིག་ན་མཁན་ཅིག་ཡོད་པ་ཡིན་ན་ད་འདི་ལ་ལྟ་སྟངས་མ་འདྲ་དང་བཤད་སྟངས་མ་འདྲ་རྩ་བ་ནས་མ་གནང་རོགས་གནང་ཞེས་ཞུས་པ་ཡིན། ཁ་སང་སྔོན་མ་ཡང་ཞུས་པ་ཡིན། འདི་ནན་ཏན་ཐོག་ནས་ཞུ་གི་ཡོད། གང་ཟེར་ན་འདི་འགོས་ནད་རེད། འཛམ་གླིང་ནང་ལ་ཨ་ནི་མི་ས་ཡ་3ལ་འགོས་བསྡད་རེད། འགོས་ཡོང་དུས་སྒང་ལ་བོད་པ་འདི་ན་ཚུད་བསྡད་རེད། བོད་པ་ལ་འགོས་ཀྱི་རེད་མ་གཏོགས་མ་འགོས་པ་གང་ཡོད་མ་རེད། དེ་ཡིན་དུས་ཨ་ནི་ཆམ་པ་ནམ་རྒྱུན་ཆམ་པ་ན་མཁན་དེ་ལ་ཐག་རིང་པོ་བལྟས་ཞེད་སྣང་བྱས་བྱས་ཅིག་བཤད་བསྡད་མཁན་གང་ཡོད་མ་རེད་བ། ཆམ་པ་རེད་ནི་ཆམ་པ་སྡུག་ག་གྲངས་རེད། ཡིན་ན་ཆམ་པ་རང་རེད། ན་གི་ཡོད་རེད། ན་ཚ་བའི་ཤུགས་ལ་ནི་ཁོ་ན་བ་རེད་བྱས་བྱས་བྱམས་སྙིང་རྗེའི་ཐོག་ནས་ཨ་ནི་འབྲེལ་བ་བྱས་བྱས་སེམས་ཤུགས་སྤར་ཡག་དང་ཕར་ཚུར་ད་དངོས་སུ་ཐུག་འདི་ཡོང་མ་རེད། ཁ་པར་བཏང་བྱས་ཕར་ཚུར་འབྲེལ་བ་བྱས་འདི་གས་ཨ་ནི་ད་ལྟའི་དུས་ལ་དཔེ་གལ་ཆེན་པོ་རེད་ཤག་འདི་གཅིག་ཞུ་ཡ་ཡིན། དེ་ནས་ད་གཞི་རྩའི་ཨ་ནི་དགོན་པ་ཁག་ནས་རེད། གཙོ་བོ་ད་ཚོགས་པ་ཁག་མང་པོ་ཅིག་གིས་ཞལ་འདེབས་བརྒྱབ་བྱས་ཨ་ནི་རྒྱ་གར་ལ་ཡོད་པའི་ཉམ་ཐག་འདི་འདྲའི་ལ་རེད། བོད་པ་ལ་ཡིན་ནའི་ཡང་གནང་གི་འདུག་ འདི་ལ་དངོས་གནས་ཁ་སང་སྔོན་མ་ཡང་ཞུས་པ་ཡིན། བསྔགས་བརྗོད་ཡོད། ད་ནི་དངོས་གནས་རང་མི་མང་དཀའ་ངལ་འཕྲད་པའི་སྐབས་ལ་ཨ་ནི་སྦྱིན་པ་བཏང་དགོས་ཡ་འདི་དཔེ་གལ་ཆེན་པོ་རེད། ཞེ་དྲག་ཡག་པོ་གནང་གི་འདུག་ད་ལྟ་བར་དུ་གནང་བཞག་པ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ཡིན་ན་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་རེད། སྤྱི་ཟླ་ལྔ་པ་འདི་ནང་ལ་ད་རྒྱ་གར་མཁས་པ་མང་པོ་ཅིག་ཟེར་གྱི་ཡོད་རེད། རྒྱ་གར་ལ་ནད་ཡམས་འགོས་ཡ་འདི་མང་རུ་འགྲོ་གི་རེད་ཟེར་དུས་སྒང་ལ་ཉེན་ཁ་ཆེ་རུ་འགྲོ་གི་ཡོད་རེད། ཆེ་རུ་འགྲོ་བའི་སྐབས་ལ་ད་ཡང་འདི་ག་སུ་སྐམ་ཟས་འདི་གས་ཨ་ནི་རྒྱ་གར་གྲོང་གསེབ་ལ་བཀྲམ་ག་ཕྱིན། འདི་ང་པར་འདྲ་མང་པོ་མཐོང་སོང་། ད་འདི་སོ་ཤལ་ཌིས་ཊེན་སིང་བྱས་བྱས་ཕིཊ་4-5་ཐག་རིང་པོ་བསྡད་དགོས་ཀྱི་ཡོད་རེད་བ། འདི་རྩ་ནས་ལག་བསྟར་བྱེད་ཐུབ་ཡ་དེ་ཁག་པོ་ཞེ་དྲག་རེད་ཤག་ཨ་ནི་སྐམ་ཟས་བཀྲམ་ག་འགྲོ་དུས་སྒང་ལ་ཨ་ནི་ཁོ་རང་ཚོ་ཡུལ་མི་ཨ་ནི་200་300་400་500་ཚང་ཀ་བཀྱག་ཡོང་དུས་འདིའི་སྤུས་ལ་དགེ་འདུན་པ་རེད། ཚོགས་པ་གི་མི་རེད། ས་གནས་འགོ་འཛིན་གྱི་ལས་ཁུངས་ལས་བྱེད་ཚང་མ་འཚང་ཁ་ཤིག་ཤིག་བྱས་བྱས་བརྒྱབ་ཡོང་དུས་སྒང་ལ་འདི་ནང་ནས་ཨ་ནི་མི་གཅིག་ལ་འགོས་པ་ཡིན་ན་རེད། ད་བོད་པ་གཅིག་ལ་འགོས་བྱས་གཞིས་ཆགས་དང་དགོན་པ་དང་སློབ་གྲྭ་ལ་ད་ལོག་པ་ཡིན་པ་ཡིན་ན་གཞིས་ཆགས་ཆ་ཚང་སྒོ་རྒྱག་དགོས་ཆགས་ཀྱི་རེད་བ། ཡང་ཡུལ་མི་གཅིག་ལ་དེ་སྔ་ནས་འགོས་ཡོད་རུང་མེད་རུང་ཡང་གོ་གནོད་ཐེབས་བྱས། ཡང་བོད་པའི་གི་ནད་ཡམས་འདི་འགོས་སོང་ཞེས་བྱས་གནས་ཚུལ་འདི་འདྲའི་གོ་གནོད་ཐེབས་པ་ཡིན་ན་ཉེན་ཁ་ཞིག་མཐོང་བསྡད་ཀྱི་འདུག་དེ་སོང་ཙང་སྤྱི་ཟླ་ལྔ་པ་ནང་ལ་གང་ཐུབ་ཅི་ཐུབ་ཨ་ནི་དེ་ག་ཟེར་དགོས་རེད། གྲོང་གསེབ་གྲོང་གསེབ་ལ་ཕེབས་བྱས་ཨ་ནི་བགོ་འགྲེམས་བྱས་ཏེ་མ་གནང་རོགས་གནང་། གནང་དགོས་ཀྱི་ཡོད་པ་ཡིན་ན་ས་གནས་ཀྱི་རྫོང་དཔོན་གྱི་ལས་ཁུངས་ལ་ཨ་ནི་འབྲེལ་བ་གནང་བྱས་ང་ཚོ་མི་400་500་ལ་ཨ་ནི་སྐམ་ཟས་དེ་འདྲ་དེ་འདྲ་ཞིག་བཀྲམ་གྱི་ཡིན་ལབ་བྱས་ལས་ཁུངས་ལ་ཕར་བསྐྱལ་བཞག་ན་ཨ་ནི་ལས་ཁུངས་ནས་ཕར་བགོ་འགྲེམས་བྱེད་འགྲོ་གི་རེད། འདི་གནང་ན་མ་གཏོགས་ངས་ཞུས་པ་ནང་བཞིན་རེད། ད་སྤྱི་ཟླ་ལྔ་པ་འདི་ནང་ལ་རྒྱ་གར་མི་མང་ས་ཡ་300་མར་ཐོན་ཡོང་དུས་ང་ཚོ་གཞིས་ཆགས་དང་དགོན་པ་དང་སློབ་གྲྭ་ཚང་ནང་ལོགས་མར་འཛུལ་བསྡད་དགོས་ཀྱི་འདུག་འདི་ཨ་ནི་འགན་ཆེན་པོ་ཞེ་དྲག་རེད་ཤག་ད་ལྟ་བར་དུ་ཨ་ནི་འདི་འགན་འཁྱེར་གནང་བྱས་ཨ་ནི་སྐམ་ཟས་མང་པོ་ཞེ་པོ་ཅིག་བགོ་འགྲེམས་གནང་སོང་། འདི་ལ་ཨ་ནི་དེ་སྔ་ཡང་བསྔགས་བརྗོད་ཞུས་པ་ཡིན། ཨ་ནི་ད་ལྟ་ཡིན་ནའི་ཡང་ཨ་ནི་བསྔགས་བརྗོད་ཞུ་གི་ཡོད། ཨ་ནི་ད་ལན་ངས་ཞུ་ཡ་དེ་ག་ཙམ་ཅིག་ཡིན། དེ་ནས་ཨ་ནི་ཕྱག་གྲོགས་ནང་སྲིད་བཀའ་བློན་གསུང་གི་རེད། འདི་གསུངས་ཚར་བའི་གཞུག་གུ་ལ་ཨ་ནི་ངས་ཀྱིས་ཨ་ནི་ཁ་སྣོན་རྒྱག་ཡ་དེ་འདྲ་ཡོད་ན་ཞུ་ཆོག་པ་ཞིག་ཐུགས་རྗེ་གནང་། ལོ་དེ་རིང་ལས་རིམ་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་ཞུ་གི་ཡོད། ད་གིན་གོང་དུ་དཔལ་ལྡན་སྐུ་ངོ་སྲིད་སྐྱོང་མཆོག་གིས་ལམ་སྟོན་གསལ་པོ་ཅིག་གནང་གྲུབ་པ་རེད། དེ་རིང་ད་བར་དུ་ཡང་འདི་གི་ལྔ་པའི་གི་ཚེས་3་ཙམ་བར་དུ་རྒྱ་གར་གཞུང་གི་སྤྱི་ཡོངས་ཁོ་རའི་ཐོག་ལ་ཡང་ད་འགྲོ་སྐྱོད་བཀག་སྡོམ་ཅིག་གནང་ཡོད་རེད། སོང་ཙང་འདི་གནང་བཞག་པ་འདི་གིས་སྤྱི་ཡོངས་ཀྱི་གནས་སྟངས་ཐོག་ལ་ཡང་གཟིགས་པ་ཡིན་ན་ཕན་ཡོན་ཧ་ལས་པའི་ཤུགས་ཆེན་པོ་ཆགས་བསྡད་ཡོད་བསྡད་པ་ཞིག་ང་ཚོས་ངོས་འཛིན་ཞུ་གི་ཡོད། དཔེར་ན། ད་ལྟའི་གི་རྒྱ་གར་གཞུང་གི་བཀག་སྡོམ་གྱི་ལས་འགུལ་དེ་དེ་ག་རྒྱ་ཆེན་པོ་ཞིག་གནང་ཐུབ་མེད་པ་ཡིན་ན། ཧ་ལམ་རྒྱ་གར་ནང་ལ་ཡང་ད་ལྟའི་གི་ནད་ཡམས་ཀྱི་རྐྱེན་པས་ཀྱི་ནད་པ་དེ་ཧ་ལས་པའི་གི་མང་པོ་ཆགས་ཡག་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། མི་འབོར་ལ་དཔག་པའི་གི་རྒྱ་གར་གྱི་མི་འབོར་ལ་དཔག་པའི་གི་དེ་ག་རྒྱ་ཆེན་པོ་ཁྱབ་གདལ་འགྲོ་མ་ཐུབ་པའི་དེ་གཙོ་བོ་དེ་རྒྱ་གར་གཞུང་གི་ཐོག་ནས་ཡང་དམིགས་བསལ་དམ་དྲག་ཤུགས་ཆེན་པོ་གནང་པ་དང་། ཨ་ནི་ལམ་སྟོན་ད་ག་ནང་བཞིན་མངའ་སྡེ་སོ་སོའི་གི་ཐོག་ནས་ཡང་ལམ་སྟོན། ལྷག་པར་དུ་ང་རང་ཚོའི་སྒྲིག་འཛུགས་ཐོག་ནས་ལམ་སྟོན་སྔ་ཕྱི་གནང་བཞག་པ་དེ་ཚོའི་གི་བཀའ་དྲིན་ལ་བརྟེན་བྱས་བྱས་ནས་དེ་རྒྱ་གར་མི་འབོར་ལ་དཔག་པའི་གི་ནད་ཡམས་དེ་དེ་ག་ཚོད་ཁྱབ་གདལ་ཤུགས་ཆེན་པོ་འགྲོ་ཐུབ་ཡོད་མ་རེད་དེ། ད་དེ་ལྷོད་ཡངས་ཤོར་བ་ཡིན་ན། དེ་བས་ཀྱང་ད་གིན་གོང་དུ་སྐུ་ངོ་སྲིད་སྐྱོང་གིས་བཀའ་གནང་བ་གཞིར་བཟུང་ཉེན་ཁ་ཚ་རུ་འགྲོ་གི་ཡོད་པ་ཅིག་ད་གསལ་པོ་ཞེ་པོ་ཆགས་བསྡད་ཀྱི་འདུག་ལྷག་པར་དུ་ད་རིང་ད་ལྔ་པའི་གི་ཚེས་3་ནས་ཟླ་བ་གཅིག་གི་སྒོ་རྒྱ་བཀག་སྡོམ་གྱི་ལས་འགུལ་དེ་ཏོག་ཙམ་ལྷོད་རུ་འགྲོ་ཡག་གི་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ནས་ཡང་བཤད་ཡ་བྱས་པ་ཡིན་ན་དེ་འདྲ་ཅིག་རེད་བསྡད་འདུག་ག་རེ་ཟེར་ན་ད་ཞིང་པ་རེད། ཚོང་རྒྱག་མཁན་རེད། ཅིག་དེ་ཚོའི་རིགས་དེ་རྒྱ་གར་སྤྱི་ཡོངས་ཀྱི་གཞུང་གི་དཔལ་འབྱོར་གྱི་གནས་སྟངས་དེ་ཚོ་ཕྱོགས་མང་པོ་ཞིག་ཐོག་ལ་གཟིགས་དགོས་ཀྱི་ཡོད་པ་ཡིན་དུས། ཞིང་པ་དེ་ཚོའི་ཐོག་ལ་ཡང་ཏོག་ཙམ་ད་རིང་ལྔ་པའི་གི་ཚེས་3་ནས་ལྷོད་ཡངས་འགྲོ་ཡག་གི་ཕལ་ཆེར་རེ་བ་འདྲ་ཞིག་ཡོད་བསྡད་པ་རེད་འདུག་སྟེ། ད་ལྷོད་ཡངས་བཏང་མིན་ལ་མ་ལྟོས་པའི་གི་ང་རང་ཚོའི་གི་ད་གིན་གོང་དུ་སྐུ་ངོ་སྲིད་སྐྱོང་གིས་བཀའ་གནང་བ་གཞིར་བཟུང་གི་སྤྱི་ཟླ་ལྔ་པ་དེ་ཆ་ཚང་ང་ཅིག་ག་ད་ང་ཚོའི་གི་དམ་དྲག་ཅིག་ཞུ་ཐུབ་པ་ཡིན་ན་ཏན་ཏན་ཕན་ཐོགས་ཆེན་པོ་ཆགས་ཀྱི་རེད་དྲན་གྱི་འདུག་སོང་ཙང་ད་དེ་ ཛ་དྲག་གི་ཆེ་ཤོས་དེ་སྤྱི་ཟླ་5་པའི་གི་ཚེས་3་ནས་6་པའི་གི་ཚེས་3་བར་དུ་ཟླ་བ་གཅིག་གི་ནང་ལ་ཡ་ད་ནད་ཡམས་འདི་གི་རྐྱེན་པས་གི་རྒྱ་གར་རྒྱལ་ཡོངས་ནང་ལ་ཡ་ཛ་དྲག་དེ་ཆེ་རུ་འགྲོ་གི་ཡོད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད་ཤག་ད་ཞིང་པ་མང་པོ་ཅིག་དཔེར་ན་ཞིང་ཁ་བཏབ་པའི་ཆེད་དུ་དམ་དྲག་དེ་ལྷོད་ཡངས་བཏང་པ་ཡིན་ན། ཞིང་པ་མང་པོ་ཅིག་ཕྱོགས་ཁག་ལ་ཐོན་ཡོང་གི་རེད། བོད་པའི་གི་ང་རང་ཚོའི་གི་ད་ལྟ་ཞིང་པ་ཚོ་ཆ་བཞག་པ་ཡིན་ནའི་ཞིང་ཁ་འདེབས་སྐྱོང་བྱེད་ཡ་དེ་བོད་མི་རང་ངོས་ནས་དཀའ་ལས་བརྒྱབ་བྱས་ནས་ཞིང་ཁ་བཏབ་མཁན་དེ་ཕལ་ཆེར་ཞེ་དྲག་ཉུང་ཉུང་རེད་བསྡད་ཡོད་རེད། ད་བཏང་མཁན་ལས་ཀ་ལས་མཁན་ཚང་མ་ཡུལ་མི་དེ་གླ་དགོས་ཀྱི་ཡོད་པའི་རྒྱུ་མཚན་ཐོག་ནས་ཡ་ཡུལ་མི་ཞིང་ཁ་བཏབ་པའི་ཆེད་དུ་ཡ་དགོས་ངེས་ཀྱི་ད་མི་གྲངས་གཅིག་སླེབས་ཐུབ་ཀྱི་ཡོད་དམ་མེད་དེ་ཐེ་ཚོམ་རེད། གལ་སྲིད་ཞིང་པ་གཅིག་གི་ལས་ཀ་ལས་མཁན་འདྲ་དེ་འདྲ་རྒྱ་གར་ཡུལ་མི་གླ་ཐུབ་པའི་དབང་དུ་བཏང་པ་ཡིན་ནའི་དེ་འདྲ་གི་རྐྱེན་པས་ཀྱི་ལས་ཀ་ལས་པའི་གི་རིང་ལ་ཡ་ཨ་ནི་བོད་པའི་གི་དེ་འདྲ་གི་ན་ཚ་འདྲ་ཅིག་ཕོག་ནས་བོད་པའི་རྩ་ནས་ལས་ཀ་ལས་ནས་ན་ཚ་ཕོག་སོང་ཟེར་ཡ་གི་གནས་ཚུལ་དེ་འདྲ་དཔེར་ན་བྱུང་པ་ཡིན་ན་བོད་མིའི་སྒྲིག་འཛུགས་དང་ཁོ་རང་ཐོག་ལ་ཡ་དཀའ་ངལ་ཆེན་པོ་འཕྲད་ཡ་གི་ཉེན་ཁ་དེ་ཧ་ལས་པའི་ཆེན་པོ་ཆགས་བསྡད་ཀྱི་འདུག་སོང་ཙང་ད་དེ་ཚོ་མ་ཡོང་བའི་དོན་དག་ལ་ཡ་ད་ལྟ་ཕན་ལ་ཡ་ས་གནས་མང་པོ་ཅིག་གི་ནང་ལ་ཡ་སོ་སོའི་གཞིས་ཆགས་ཀྱི་རྒྱལ་སྒོ་ཟུར་དུ་བཟོ་ཡ། དེའི་ཐོག་ལ་ཡ་ནི་དང་བླངས་ཀྱི་མི་སྣ་བཙུགས་ཤིག་བྱས་ནས་གཞིས་ཆགས་ས་ཁུལ་ནང་ལ་ཡ་ཁྱོན་ནས་མ་བཏང་ཡ་འདྲ་དེ་འདྲའི་གི་ད་ལྟ་ས་ཁུལ་མང་པོ་ཞིག་ནང་ལ་ཡ་ཚགས་ཚུད་པོ་གནང་འདུག་སོང་ཙང་དེ་ཚོ་ད་རུང་མུ་མཐུད་ཞིག་བྱས་ནས་གནང་དགོས་ཡ་གི་དེ་རིང་འབོད་སྐུལ་ཅིག་ཞུ་གི་ཡོད། ད་རྒྱ་གར་རྒྱལ་ཡོངས་ནང་ལ་ལྔ་པའི་གི་ནང་ལ་ཡ་ནད་ཡམས་འདི་གི་རྐྱེན་པས་ཀྱི་གནས་ཚུལ་ཛ་དྲག་ཕྱིན་པ་ཡིན་ན་ད་བོད་མིའི་སྒྲིག་འཛུགས་ཐོག་ནས་ཡ་འདིའི་ཐོག་ལ་ཡ་ད་སྔོན་འགོག་བྱེད་ཡག་གི་དགོངས་པ་འདྲ་ག་རེ་ག་རེ་བཞེས་ཡོད་རེད་ཞེས་བྱས་ནས་དཔེར་ན་བཀའ་འདྲི་གནང་ཡོང་པ་ཡིན་ན། ད་ང་ཚོའི་ད་ལྟའི་གི་བཀའ་ཤག་གི་ལམ་སྟོན་འོག་ལ་ཡ་ནང་སྲིད་ལས་ཁུངས་ཀྱི་ས་གནས་འགོ་འཛིན་ཁག་45་དེ་ཆ་ཚང་ང་ཚོ་ཝ་ཚབ་གུ་རུབ་ཅིག་བཟོས་ཡོད། དེ་བཟོས་པ་ཙམ་མ་ཡིན་པའི་གི་ཉིན་རེ་ཉིན་རེ་གི་གནས་ཚུལ་ས་གནས་སོ་སོའི་ཐོག་ལ་ཡ་གནས་ཚུལ་ག་རེ་ཡོང་གི་ཡོད་ཆ་ཚང་དབུས་ལ་ཡ་སྙན་སེང་ཞུ་དགོས་ཡ་ཅིག་ཡོད་རེད། དབུས་ལ་ཡ་སྙན་སེང་ཞུས་པ་ཞུས་ཅིག་ཅན་ད་ག་ཁོ་ཡིག་ཆའི་ནང་ལྷག་བསྡད་པ་ཙམ་མ་ཡིན་པའི་གི་ང་ཚོའི་གི་དྲུང་གཞོན་ཅིག་ཟུར་དུ་ནང་སྲིད་ལས་ཁུངས་རང་ནང་ལ་ཡ་ལས་དོན་དེའི་གི་ཆེད་དུ་ཡ་ཕར་ཟུར་འཛུགས་བྱེད་བྱས་ནས་ཕྱོགས་མཐའ་ཁག་ནས་ས་གནས་སོ་སོའི་གི་གནས་ཚུལ་གང་སླེབས་བཞག་པ་དེ་ཆ་ཚང་ཚུར་ཕྱོགས་བསྡོམས་བྱེད་ཡ། ཕྱོགས་བསྡོམས་བྱེད་བཞག་པའི་གནད་དོན་དེ་ཚོའི་རིགས་དེ་སྐབས་འཕྲལ་ད་བཀའ་ཤག་ལ་ཡང་སྙན་སེང་ཞུ་དགོས་ཡ། ཛ་དྲག་གི་རིགས་དེ་ཡང་ཆགས་ཡོང་པ་ཡིན་ན་དེ་ཚོའི་ཐོག་ལ་མཐུན་འགྱུར་ག་རེ་ག་རེ་དགོས་ཀྱི་འདུག་ཡང་སྙན་སེང་ཞུ་ཡ། ད་ནང་བཞིན་གྱི་ད་ས་གནས་ཀྱི་རྫོང་དཔོན། གསང་བའི་ལས་ཁུངས་ཅིག་དེ་འདྲ་གི་ཐོག་ནས་ཡང་ད་གནས་ཚུལ་གོ་ཡ་གི་གནས་དེ་མང་པོ་ཆགས་ཡོང་དུས་སྒང་ལ་ཡང་དེ་ཚོའི་ཐོག་ལ་ཡང་སྐབས་འཕྲལ་ཨ་ནི་ཡང་ཕུལ་ཐུབ་ཡ་གི་ང་ཚོའི་གི་རྩ་བའི་དགོངས་པ་གཅིག་འདུག་བཞེས་བསྡད་ཀྱི་ཡོད། སོང་ཙང་ད་དེའི་ནང་ཚན་ནས་དཔེར་ན་ད་ལྟའི་གི་ནད་ཡམས་འདི་གི་རྐྱེན་པས་གི་ད་ལག་པ་འཁྲུ་ཡ་གི་མཚོན་པས་གི་ཁ་རས་གོན་ཡ། ད་ནང་བཞིན་མི་དང་མི་གི་བར་དུ་ལ་ཡ་བར་ཁྱད་བར་སྟོང་བཞག་དགོས་ཡ་དེ་ཚོའི་རིགས་དེ་ད་ལམ་སྟོན་ཏན་ཏན་མང་པོ་ཞིག་ཕེབས་བསྡད་ཀྱི་ཡོད་རེད། ད་ལྟ་ཕན་ལ་ཡ་ས་ཁུལ་མང་ངེས་ལམ་སྟོན་གཞིར་བཟུང་གང་ལྟར་བཀའ་བརྩི་དང་ལེན་ཞུས་བསྡད་མཁན་ཤ་སྟག་ཞིག་རེད་འདུག་སྟེ། ད་ང་ཚོ་བོད་པའི་གི་དགུང་ལོ་གཞོན་པ་ཚོ་དམིགས་བསལ་སྐྱོན་རང་ཡོད་གི་མ་རེད་དེ། དགུང་ལོ་བགྲེས་པའི་ཐོག་ནས་ཡ་ཅིག་གཤིས་ཀ་ཅིག་ག་རེ་ཡོད་རེད་ཟེར་ན། ཁ་ལུད་སྣ་ལུད་དེ་ཚང་མ་ཕྱི་ལོགས་ལ་ཡ་གཏོར་ཡག་གི་དེ་ལམ་ལུགས་ཅིག་གཤིས་ཀ་ཅིག་ཡོད་བསྡད་པ་ཡིན་དུས། ད་དེ་སྔའི་གི་ལམ་ལུགས་དང་མ་འདྲ་བ་བྱས་ད་རིང་ནད་ཡམས་འདི་གི་རྐྱེན་པས་ཁ་ལུད་སྣ་ལུད་སྤྱི་པའི་གི་ས་ཆའི་གི་ནང་ལ་ཡ་གཏོར་གཡུག་བྱེད་པའི་གི་གནས་ཚུལ་ལྷག་པ་ཡིན་ན། དེ་ཚོའི་ཐོག་ལ་ཡ་ཁྲིམས་ཀྱི་ཉེས་པ་ཕོག་ཡ་དེ་འདྲའི་ད་ལམ་སྟོན་ཡོད་རེད། སོང་ཙང་ད་དེ་ཚོའི་ཐོག་ལ་ཡ་ལམ་སྟོན་རྩ་བའི་རྒྱ་གར་གཞུང་གི་ཐོག་ནས་ཡང་ལམ་སྟོན་ཅིག་གནང་གི་ཡོད་རེད། མངའ་སྡེ་སོ་སོའི་གི་ལམ་སྟོན་ཅིག་གནང་གི་ཡོད་རེད། འདི་གཞི་བཞག་ཐོག་ལ་ཡང་ང་རང་ཚོ་བོད་མིའི་སྒྲིག་འཛུགས་རང་གི་ཛ་དྲག་ཚོགས་ཆུང་རེད། འཕྲོད་བསྟེན་ལས་ཁུངས་རེད། བཀའ་ཤག་རེད། ཅིག་དེ་ཚོའི་ཐོག་ནས་སྐབས་དང་དུས་ལ་ཡ་ཨ་ནི་ལམ་སྟོན་གནང་གི་ཡོད་རེད། དེ་ལམ་སྟོན་གང་གནང་བཞག་པ་དེ་ཚོའི་རིགས་དེ་ཚང་མས་གི་ཨ་ནི་བརྩི་སྲུང་གནང་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཞེས་འདི་གཅིག་ཞུ་ཡ་ཡིན། དེ་ནས་ད་ད་ལྟའི་གི་ང་ཚོའི་གི་གནས་ཚུལ་ཛ་དྲག་ཅིག་བྱུང་པ་ཡིན་ན། ཨ་ནི་ས་གནས་སོ་སོའི་ནང་ལ་ཡ་སྤྱི་བཏང་ཕྱོགས་ཁག་ནས་ཡ་འབྱོར་བཞག་པའི་གི་མི་ཟུར་དུ་ཟུར་བཀག་བྱེད་ཡ་ཉི་མ་ཁ་གྲངས་དེ་ཚོ་ཐོག་ལ་ནད་རྟགས་དང་དེ་ཚོ་མ་ཐོན་པ་ཡིན་ན། ཟུར་དུ་ཁྱིམ་ཚང་ནང་ལ་ཚུར་ཟླ་སྒྲིལ་ཡས་དང་། གལ་སྲིད་ནད་རྟགས་འདྲ་དེ་འདྲ་ཐོན་ཡོང་པ་ཡིན་ན། རྒྱ་གར་གཞུང་གི་མངའ་སྡེ་གི་ཡ་སྐབས་མཚམས་སྙན་སེང་ཞུ་དགོས་ཡ། དེ་ཚོའི་རིགས་དེ་ས་གནས་སོ་སོའི་གི་ས་གནས་འགོ་འཛིན་གྱིས་གཙོ་བོ་བྱས་པའི་གི་ས་གནས་སོ་སོའི་སྨན་ཁང་ཡོད་དེ་ངེད་ཚོ་གི་སྨན་པ་སྨན་ཞབས། ད་ག་ནང་བཞིན་སྨན་པ་མེད་དེ་སའི་གི་ནང་ལ་ཡ་སྨན་ཞབས་པ་དེ་ཚོ་ས་གནས་འགོ་འཛིན་གྱི་མཉམ་དུ་ཁྲིད་བྱས་བྱས་ནས་ས་གནས་སོ་སོའི་ནང་ལ་ཡ་ད་དེ་འདྲའི་གི་ཅིག་གི་ནད་ཡམས་བརྟག་དཔྱད་བྱེད་ས་དང་ཅིག་དེ་འདྲའི་གི་སྨན་ཁང་ག་པར་ཡོད་རེད། སྨན་པ་སུ་རེད་དེ་ཡོད་རེད། སྨན་པ་དེ་ཚོའི་རིགས་དེ་གནས་ཚུལ་མ་ཡོང་གོང་ནས་ཡ་ཕར་ཚུར་འབྲེལ་བ་བྱེད་བྱས་ནས་བོད་པའི་གི་ཐོག་ལ་ཡ་དེ་འདྲའི་གི་ཛ་དྲག་གི་གནས་ཚུལ་བྱུང་པའི་སྒང་ལ་ཡ་ལམ་སང་སྨན་ཁང་ནང་སླེབས་ཐུབ་ཡ་དེ་ཚོའི་རིགས་དེ་ད་འགན་བཞེས་དགོས་རེད་ཞེས་བྱས་ནས་ས་གནས་འགོ་འཛིན་ཚང་མ་ལ་ཡ་བཀོད་མངགས་བྱས་པ་གཞིར་བཟུང་ས་གནས་མང་ངེ་ནང་ལ་ཡ་ད་ལྟའི་གི་ཅིག་ད་ཟུར་བཀག་བྱེད་ཡག་གི་ཁང་པ་དེ་ཚོ་ཆ་ཚང་ས་གནས་འགོ་འཛིན་གྱི་མཐུན་རྐྱེན་འོག་ལ་ཡོད་བསྡད་པ་དེ་ཚོ་ས་གནས་འགོ་འཛིན། ས་གནས་འགོ་འཛིན་གྱི་མཐུན་རྐྱེན་མ་འདང་པ་དེ་ཚོའི་རིགས་དེ་མཉམ་འབྲེལ་དགོན་སྡེ་གྲྭ་ཚང་ཚང་མས་ཀྱི་དཔེ་མ་སྲིད་པའི་ད་རིང་གི་ལས་དོན་འདི་ཚོའི་ཐོག་ལ་ཡང་མཉམ་རུབ་གནང་བྱས་བྱས་ནས་གང་ལྟར་ས་ཁུལ་ང་ཚོ་བོད་པའི་གཞིས་ཆགས་མང་ངེ་ནང་ལ་ཡང་དེ་འདྲའི་གི་ད་གང་ལྟར་ཀོ་རན་ཊིན་བྱེད་ཡག་དང་ཅིག་དེ་འདྲའི་གི་མཐུན་རྐྱེན་མ་འཛོམས་པ་དེ་འདྲ་ཧ་ལམ་མེད་ཅེས་བྱས་ནས་དེ་རིང་ཞུ་ཡ་ཡིན། འདི་འདྲའི་གི་ཐོག་ནས་ཡང་སྐབས་རེ་ཛ་དྲག་གི་གནས་ཚུལ་བྱུང་བ་ཡིན་ན་ས་གནས་ཀྱི་ཨ་ནི་འདི་ས་གནས་རྫོང་དཔོན་རེད། ཅིག་དེ་ཚོ་གི་ཛ་དྲག་གི་ཕ་གིར་ཨ་ནི་ཞལ་པར་བཏང་སའི་གི་ཞལ་པར་ཨང་104་རེད་དེ་ཡོད་རེད། ད་ག་ནང་བཞིན་གྱི་ད་དེ་འདྲའི་གི་ནད་པ་ཕར་ཚུར་འོར་འདྲེན་བྱེད་ཡག་དང་ཅིག་དེ་འདྲ་ཐོག་ལ་ཡང་ས་གནས་ཁ་ཤས་ནང་ལ་ཨེམ་བུ་ལན་སི་ཡོད་པ་ཡོད་རེད། ཡོད་པ་དེ་ཚོ་ཡོད་པ་རེད་དེ། མེད་བསྡད་པ་དེ་ཚོའི་ཐོག་ནས་ཡང་ས་གནས་སོ་སོའི་གི་འགོ་འཛིན་གྱི་སྣུམ་འཁོར། ད་ག་ནང་བཞིན་གྱི་ཅིག་ད་ས་གནས་སོ་སོའི་སྒང་ལ་སྣུམ་འཁོར་གང་ཡོད་བསྡད་པ་དེ་ཚོའི་རིགས་དེ་དེ་འདྲའི་གི་ཛ་དྲག་ཐོག་ལ་ཡང་བེད་སྤྱོད་བྱེད་ཡག་གི་ལམ་སྟོན་ཆ་ཚང་བྱས་བྱས་ནས་ས་གནས་སོ་སོ་ནང་ལ་གྲ་སྒྲིག་ཨང་གསར་ཡིན་བསྡད་པ་ཅིག་འདུག་ཆགས་བསྡད་ཡོད། ད་རྩ་བ་རང་ནས་ཡང་དེ་ཚོ་མོ་ཊ་དང་དེ་འདྲའི་མཐུན་རྐྱེན་མེད་བསྡད་སའི་ས་ཁུལ་ནང་ལ་ཡང་ཨ་ནི། ད་ལྟ་ནད་པ་འོར་འདྲེན་བྱེད་ཡག་གི་ཁ་པར་ཨང་གྲངས་108་འདིའི་ནང་ལ་ཡང་འབྲེལ་བ་བྱས་པ་ཡིན་ན་དེའི་གི་ཐོག་ནས་ཡང་ད་ནད་པ་འོར་འདྲེན་གྱི་ཨེམ་བུ་ལན་སི་དེ་ཚོའི་རིགས་དེ་ཆ་ཚང་དུས་ཐོག་ལ་ཡང་བཏང་ཐུབ་ཡག་གི་སྔོན་ཚུད་ནས་ང་ཚོ་གི་གྲ་སྒྲིག་ད་འདུག་ཞུས་བཞག་ཡོད་ཞེས་བྱས་ནས་གཅིག་འདི་ཞུ་ཡ་ཡིན། ད་དེ་ནས་ད་ལྟའི་གི་གནས་སྟངས་འདི་གི་རྐྱེན་པས་གི་ཕྱི་ལོགས་ལ་ཡང་ཕར་ཚུར་ཞེ་པོ་ཐོན་བྱེད་ས་མེད་པ་ཡིན་དུས་ཨ་ནི་ས་གནས་སོ་སོའི་གི་ས་གནས་འགོ་འཛིན་གྱི་གཙོ་བོ་གྱུར་པའི་གི་དགོན་སྡེ་གྲྭ་ཚང་རེད་ཅིག་དེ་ཚོ་གི་ཐོག་ནས་ཡང་ཧ་ལས་པའི་གི་ད་ང་རང་ཚོ་བོད་རིགས་ནང་ཁུལ་ཙམ་མ་ཡིན་པའི་གི་ཡུལ་མི་ཚོ་གི་ཐོག་ལ་ཡང་དཀའ་ངལ་དེ་ག་ཚོད་འཕྲད་པའི་སྒང་ལ་ཡང་ཅིག་ཕ་གིའི་བཟའ་བཅའ་དང་ཅིག་དེ་ཚོ་གི་མཐུན་རྐྱེན་གནང་ཡ་དེ་ཚོའི་རིགས་དེ་དཔེ་མ་སྲིད་རྒྱ་ཆེན་པོ་ཞིག་འདུག་གནང་བཞག་ད་ལྟ་བར་དུ་ཡང་དེ་རིང་བར་དུ་ད་ཁ་ས་བར་དུ་ཡང་ང་ཚོ་གྲངས་ཐོ་འབྱོར་བ་ཁོ་ལ་རྩིས་བྱས་པ་ཡིན་ན་བོད་མི་ཕལ་ཆེར་ཉམ་ཐག་ད་ཁྲི་གཅིག་གཅིག་དང་ག་ཚོད་རེད། སྟོང་ཕྲག་གཅིག་རེད་ཤག་སྟོང་ཕྲག་གཅིག་གཅིག་དང་ཡུལ་མི་ཕལ་ཆེར་ཁྲི་གཅིག་ལྷག་ཙམ་ལ་ཡ་བཟའ་ཆས་ཀྱི་ད་འབྲས་གྲོ་ཞིབ་སྣུམ་ད་ག་ནང་བཞིན་ཚལ་སྣ་འོ་ད་ཅིག་ཉིན་རེ་གི་དགོས་མཁོ་ཆ་ཚང་གནང་ཐུབ་ཡ་གི་གནས་སྟངས་གཅིག་འདུག་བྱུང་ཤག་ད་གིན་གོང་དུ་སྐུ་ངོ་བཀའ་གནང་བ་གཞིར་བཟུང་ད་གྲོང་གསེབ་ཁག་ལ་ཡ་ཅིག་ཟད་འགྲོ་དེ་ཚོའི་རིགས་དེ་བགོ་སྤྲོད་བྱེད་པའི་སྒང་ལ་ཡ་འཚང་ཁ་ཞེ་པོ་བརྒྱབ་བསྡད་ཡ་གི་གནས་སྟངས་གཅིག་ང་ཚོས་ད་ས་གནས་ཀྱི་ཡ་བཟའ་བཅའ་ཕུལ་བཞག་པ་དང་ཅིག་དེ་ཚོའི་རིགས་ཀྱི་ལས་བསྡོམས་དེ་ཡར་པར་དང་བྱས་བྱས་ནས་དབུས་ལ་བཏང་དགོས་ཀྱི་ཡོད་དུས་དབུས་ནས་ང་ཚོས་རྡོ་སི་བཏང་ཡོང་དུས་སྒང་ལ་དེའི་བར་དུ་ལ་ཡ་ད་ལྟ་མི་དང་མི་གི་བར་ཁྱད་བཞག་ཡ་དེ་རྩ་བ་རང་ནས་མེད་བསྡད་པ་ཚང་མ་འཚང་ཁ་བརྒྱབ་བསྡད་ཡ་གི་གནས་ཚུལ་ཞིག་ཡིན་དུས་སྒང་ལ་ད་དེ་རིང་ལས་རིམ་འདིའི་ཐོག་ནས་ཡ་ས་གནས་ཚང་མས་ཀྱི་ག་འདྲ་གསན་གཟིགས་གནང་མཁན་གྱི་ཚང་མས་མཁྱེན་གྱི་རེད། སོང་ཙང་དེ་ཚོའི་ཐོག་ལ་ཡ་དོ་སྣང་ཤུགས་ཆེན་པོ་མ་གནང་པ་ཡིན་ན་ང་ཚོའི་གི་བཟའ་བཅའ་ཅིག་དངོས་གནས་དྲང་གནས་བྱམས་སྙིང་རྗེའི་ཐོག་ནས་ཡ་དཀའ་ངལ་ཅན་ཚོ་ལ་ཡ་ད་བོད་མི་ལས་ཡུལ་མི་ལ་མང་ང་མཐུན་རྐྱེན་འདུག་སྤྲད་བསྡད་ཀྱི་ཡོད་རེད། འདི་སྤྲད་པའི་གི་དགའ་ཚོར་མེད་པའི་གི་མཐའ་མའི་དེ་འདྲའི་ཐོག་ནས་ཡ་ཡུལ་མི་ཚོ་ཐོག་ལ་ཡ་ན་ཚ་དང་འགོས་ནད་དེ་འདྲ་ཆགས། འདི་བོད་མི་གི་ནང་ལ་ཡ་ཕྱིན་ནས་འདུག་འགོས་སོང་ཟེར་སོ་གནས་ཚུལ་ཆགས་པ་ཡིན་ན། མགོ་ལས་རྨ་ཆད་བཟོ་ཡ་གི་ཉེན་ཁ་ཡོད་པ་ཡིན་དུས་སྒང་ལ་ད་དེ་ཚོའི་ཐོག་ལ་ཡ་མི་དང་མི་གི་བར་ཁྱད་བཞག་ཡ་དེ་དཔེ་མ་སྲིད་གནད་འགག་ཆེན་པོ་རེད་ཤག་སོང་ཙང་དེ་ཡང་ངེས་པར་དུ་ཐུགས་སྣང་ཡག་པོ་གནང་རོགས་གྱིས་ཞེས་བྱས་ནས་དེ་གཅིག་ཞུ་ཡ་ཡིན། དེ་ནས་བར་ལམ་ད་དཔལ་ལྡན་བཀའ་ཤག་ནས་བཀའ་གནང་ཡོད་རེད། བཀའ་གནང་བ་གཞིར་བཟུང་གི་ད་རིང་གི་ད་ནད་ཡམས་འདི་གི་རྐྱེན་པས་ས་ཁུལ་ཁག་ཚང་མ་ལ་ཡ་ ད་འཛམ་བུ་གླིང་རྒྱལ་ཁབ་སྟོབས་ཆེན་ཆེ་ཞེ་པོ་རྒྱལ་ཁབ་སྟོབས་ཆེན་ཚད་དང་ལྡན་པ་འདི་འདྲ་ཡིན་པ་ཡིན་ནའི་ད་རིང་ནད་ཡམས་འདི་སླེབས་ཡོང་པའི་སྒང་ལ་ཡ་རྒྱུ་དངོས་པོ་ག་རེ་བཏོན་པ་ཡིན་ནའི་ཅིག་ཞེ་པོ་ཞེ་པོ་ད་ཕན་ཐོགས་མེད་བསྡད་པའི་གི་གནས་སྟངས་ཅིག་འདུག་ཆགས་བྱས་བསྡད་ཡོད་པ་ཡིན་དུས་མི་ཚང་མ་ཡ་ང་དགོས་ཡ་གི་གནས་ཚུལ་འདིའི་སྒང་ལ་ཡ་ང་རང་ཚོའི་བོད་མིའི་གི་ངོས་ནས་ཡ་ད་གནས་ཡུལ་གི་རྒྱལ་ཁབ་འདི་བཀའ་དྲིན་ཆེན་པོ་ཡིན་པ་ཡིན་དུས་འདི་ཚོའི་ཐོག་ནས་བློས་བཅད་ཀྱི་སོ་སོའི་གི་ཞལ་འདེབས་འདྲ་ཡར་གནང་ཡ་འདྲ་དེ་འདྲའི་བྱུང་ཡོད་རེད། སོང་ཙང་དེ་ཚོའི་རིགས་དེ་གྲངས་འབོར་གཅིག་དང་གཉིས་ང་ཚོ་དེ་བྱུང་མ་སོང་སྟེ་གང་ལྟར་དེ་འདྲའི་གི་ཐོག་ནས་ཡ་མངའ་སྡེ་གཞུང་མངའ་སྡེ་སོ་སོའི་གི་རྫོང་དཔོན་གི་ཐོག་ལ་ཡ་ངལ་སེལ་གི་ནད་ཡམས་དེ་གི་ཞལ་འདེབས་ཕུལ་བ་དང་གཅིག་མངའ་སྡེ་སོ་སོའི་གི་སྤྱི་ཁྱབ་བློན་ཆེན་གི་སྒང་ལ་མཚན་ཐོག་ལ་ཕུལ་བཞག་པ་དང་གཉིས། རྒྱ་གར་གི་ག་སོགས་རེད། སྲིད་བློན་མཆོག་གི་མཚན་ཐོག་ལ་ཡ་ཕུལ་བཞག་པའི་གི་གང་ལྟར་དངུལ་འབོར་ཕལ་ཆེར་ད་གྲངས་འབོར་གཅིག་དང་གཉིས་དེ་རིང་དེ་གསལ་པོ་ཞུ་ཐུབ་མ་སོང་སྟེ་གང་ལྟར་དཔེ་མ་སྲིད་ཤུགས་ཆེན་པོ་ཞིག་འདུག་ཕུལ་ཡོད་རེད། དེ་ཞུ་བ་ཡིན། ད་དེ་ནས་བལ་ཡུལ་ནང་ལ་ཡ་དཔེར་ན་ཡོད་དེ་ངེད་ཀྱི་བོད་མི་ཚོ་ཆ་བཞག་པ་ཡིན་ན་ཕ་གི་བལ་ཡུལ་དོན་གཅོད་དབུ་བཞུགས་ཀྱི་ཐོག་ལ་ཡ་ང་ཚོས་གཟའ་ལྷག་པ་ནམ་ཡིན་ལ་ཡ་བི་ཌི་ཡོ་ཀོན་ཕ་རེན་སིང་ཅིག་བྱེད་ཀྱི་ཡོད་རེད། དེ་ང་ཚོ་ནང་སྲིད་ཀྱི་འབྲེལ་ཡོད་ཀྱི་ལས་བྱེད་ཅིག་ཕ་གིར་ཚོགས་བཅར་ཞུ་གི་ཡོད་རེད། དེའི་ཐོག་ནས་ཡང་བལ་ཡུལ་ནང་གི་གནས་ཚུལ་ཛ་དྲག་ག་རེ་ག་རེ་ག་རེ་ཆགས་ཀྱི་འདུག་ཡང་སྙན་སེང་ཅིག་ཡོང་གི་ཡོད་རེད། དེའི་ནང་གསེས་ནས་ད་ནང་སྲིད་དང་ཅིག་ལས་ཁུངས་སོ་སོའི་གི་ཐོག་ནས་ཐད་ཀར་ཐུབ་ཡ་དེ་ལས་ཁུངས་སོ་སོས་གནང་གི་ཡོད་རེད། མ་ཐུབ་པའི་རིགས་དེ་གལ་ཆེ་དེ་ཚོའི་རིགས་དེ་བཀའ་ཤག་ལ་ཡང་སྙན་སེང་ཞུས་ནས་ལམ་སྟོན་དང་སྦྲགས་བྱས་ནས་སྐབས་མཚམས་བཀོད་ཁྱབ་ག་རེ་གནང་དགོས་འདུག་དེ་ང་ཚོས་ཆ་ཚང་འདུག་ཞུ་བསྡད་ཀྱི་ཡོད། ཞུས་ཙང་ད་དོན་དག་ཡང་ཉིད་གང་ལྟར་སྤྱི་ཟླ་5་པའི་གི་དང་6་པའི་ཚེས་ཞག་བར་དུ་ཡང་དུས་ཡུན་དེའི་རིང་ལ་ཡང་ཛ་དྲག་དེ་ཆེ་རུ་འགྲོ་བ་ཡིན་པ་དེ་ད་གསལ་པོ་ཞེ་པོ་ཅིག་རེད། དེ་འདྲའི་གི་རྐྱེན་པས་ང་རང་ཚོ་ད་ལྟ་བར་དུ་ཡང་གཙོ་བོ་ད་རྒྱ་གར་གཞུང་གི་ལམ་སྟོན་ཡང་སྒོས་ང་རང་ཚོས་ད་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་སྔ་རྗེས་གནང་བཞག་པ་ཁོའི་གི་བཀའ་དྲིན་ལ་ཡང་བརྟེན་ནས་ང་རང་ཚོ་སྤྱི་ཚོགས་ནང་གི་ད་ལྟ་ཕན་ལ་ཡང་ཕལ་ཆེར་ནད་ཡམས་འདྲ་དེ་འདྲས་ད་རྒྱ་གར་ནང་ལ་ཡང་འགོས་བྱས་བྱས་ནས་འདས་གྲོངས་ཕྱིན་པ་འདྲ་དེ་འདྲས་ཧ་ལམ་ད་རྡ་རམ་ས་ལ་གཅིག་བྱུང་བ་རེད་དེ། དེའི་ལོ་རྒྱུས་ཡང་ཁོ་རང་ཁོ་རང་བཤད་སྲོལ་མང་པོ་ཡོད་བསྡད་པ་ཅིག་རེད་ཤག་ནད་ཡམས་དེ་གི་རྐྱེན་པས་འདས་གྲོངས་ཕྱིན་ཡོད་དམ་མེད་ཟེར་ཡ་དེ་ད་ལྟ་གསལ་པོ་གང་མེད་བསྡད་པ་ཞིག་རེད། ད་གྲངས་འབོར་དེ་དེའི་ནང་ལ་ཡ་ཁོ་ཚུད་བཞག་པ་ཞིག་མ་གཏོགས་ད་ལྟ་ཕན་ལ་ད་གང་ལྟར་རྒྱ་གར་རྒྱལ་ཡོངས་ནང་ལ་ཡ་བོད་པའི་ཐོག་ལ་ཡ་ན་ཚ་དེ་འདྲ་གི་རྐྱེན་པས་གནས་ཚུལ་ཧ་ལམ་མེད་བསྡད་པ་དེ་ད་དཔེ་མ་སྲིད་ང་རང་ཚོའི་གཏམ་བཟང་ཅིག་ཡིན་པ་ཡིན་དུས་ད་འདི་མུ་མཐུད་ཅིག་གནས་ཐུབ་ཡ་ཐོག་ལ་ཡ་དེ་རིང་ད་ས་གནས་ཚང་མས་ཀྱི་ས་གནས་འགོ་འཛིན་རེད། དགོན་སྡེ་གྲྭ་ཚང་ཚང་མས་ཀྱི་ཐུགས་འགན་སྔར་ལས་ལྷག་པ་བཞེས་རོགས་བྱེད་ཞེས་བྱས་ནས་འདི་གཅིག་ཞུ་ཡ་ཡིན། ད་འདི་དང་མཉམ་དུ་ལ་ཡ་དེ་རིང་ཞོར་འདི་དང་མཉམ་དུ་ལ་ཡ་དེ་རིང་ཞུ་དགོས་གནད་དོན་གཅིག་ག་རེ་ཆགས་ཀྱི་འདུག་ཟེར་ན་འདི་རེད་ཤག་ད་ཁ་སང་དཔེར་ན་ཛ་དྲག་གི་གནས་ཚུལ་འདི་ག་ཚོད་ཅིག་དཀའ་ངལ་འཕྲད་བསྡད་པའི་གི་རིང་ལ་ཡ། ཨ་ནི་གཞིས་ཆགས་རེ་ཟུང་ནང་ལ་ཡ་མི་རེ་ཟུང་གིས་གོ་སྐབས་འཚོལ་ཞེས་བྱས་ནས། དེ་བ་ཡ་གཞིས་ཆགས་ནང་གི་ཅིག་ཉམ་ཐག་ཡིན་ཟེར་དེ་ངས་དེ་འདྲའི་རྩ་ལ་ཡ་ཕྱིན་ནས་དྲི་བ་དྲིས་ལན་བྱས། དེ་འདྲའི་གི་ཐོག་ནས་ཡ་ཨ་ནི་དཔལ་འབྱོར་འདུ་ལོང་བྱེད་བྱས་ནས་སོ་སོ་འཚོ་བ་སྐྱེལ་ཡག་གི་ཆེད་དུ་ཡ་གཞུང་མཚན་ཤས་བཟོ་ཡག་གི་དེ་འདྲའི་གི་གནས་ཚུལ་ཕྲ་ལ་ཕྲན་བུ་ཡོང་བསྡད་ཀྱི་འདུག་དེ་སྔ་འདས་པའི་གི་གནས་ཚུལ་ཐོག་ལ་ཆ་བཞག་པ་ཡིན་ན་ཨོ་རི་ས་ནས་བྱུང་བ་རེད། བྷ་དྷ་ར་ནས་བྱུང་བ་རེད། བལ་ཡུལ་ནས་བྱུང་བ་རེད། སོང་ཙང་དེ་ཚོ་ལ་སྐབས་ཐོག་ལ་ཡ་ཨ་ནི་ང་ཚོའི་གི་ཅིག་མང་ཚོགས་ཐོག་ལ་མར་གསལ་པོ་བཟོ་དགོས་ཡ་དེ་ཚོའི་རིགས་དེ་ཆ་ཚང་བཟོས་ཟིན་པའི་གི་གནས་སྟངས་ཅིག་རེད། ད་དེ་རིང་ཉེ་ཆར་གནས་སྟངས་དེ་འདྲའི་ཅིག་གི་ཛ་དྲག་ཆགས་བསྡད་པའི་སྒང་ལ་ཡ་དཔེར་ན་སྦིར་ལ་ཡ་ཆ་བཞག་པ་ཡིན་ན་ཡང་དེ་བ་ནས་ཡ་བི་ཌི་ཡོ་དེ་འདྲས་བཟོས། ཉམ་ཐག་དེ་འདྲའི་སྒང་ལ་དྲི་བ་དྲིས་ལན་འདྲ་བྱས། དེ་འདྲའི་གི་བརྒྱུད་རིམ་ཐོག་ནས་ཡ་ཨ་ནི་ཕྱི་ལོགས་ནས་དངུལ་སློང་བྱེད་བྱས་ནས་སོ་སོ་འཚོ་བ་སྐྱེལ་ཡག་གི་དམིགས་ཡུལ་ཟིན་བཟོ་དེ་ངས་དེ་འདྲའི་ད་ཕྲ་ལ་ཕྲན་བུ་ཡོང་བསྡད་ཀྱི་འདུག་ད་ནང་བཞིན་ད་རིང་ཉེ་ཆར་མོན་གྷོ་དུ་བ་ནས་གནས་ཚུལ་བྱུང་སོང་། ད་ནང་བཞིན་རྡ་རམ་ས་དེ་ཉེ་ཆར་རྡ་རམ་ས་རང་ནས་གང་ལྟར་གནས་ཚུལ་གཉིས་ཙམ་ཅིག་ཕ་གི་འབྲས་གྲོ་ཞིབ་ཀི་ལོ་གང་ཐོག་རག་བཞག་པ་དེ་ཞེ་པོ་ཅིག་རྩ་ཆེན་པོ་བརྩིས། བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ལོ་ནས་ལོ་བསྟུད་བྱས་བྱས་ནས་ཕ་གིར་རོགས་སྐྱོར་བྱེད་བསྡད་པ་དེ་ཚོའི་རིགས་དེ་གང་ཡང་བཀའ་དྲིན་བསམ་ཤེས་མེད་བསྡད་པའི་གི་ད་ དང་ལེན་བྱེད་མཁན་འདྲ་དེ་འདྲའི་ཕྲ་ལ་ཕྲན་བུ་ཏན་ཏན་ཡོང་བསྡད་ཀྱི་འདུག་སོང་ཙང་ད་རིང་འདི་གོ་སྐབས་འདི་བརྒྱུད་ཅིག་བྱས་ནས་གསལ་པོ་བཟོ་དགོས་ཡ་ཅིག་ལ་ཡང་། དཔེར་ན་ད་གསར་འགོད་པ་ཟེར་ཡ་དེ་ཅིག་ག་ཚོད་ཙམ་ཞིག་ད་ངོས་འཛིན་ཐུབ་ཀྱི་ཡོད་མེད་བཤད་ཐུབ་ཡ་ཡོད་མ་རེད། ད་གསར་འགོད་པ་ད་ཕལ་ཆེར་ཅིག་དམངས་གཙོའི་ཀ་བ་གསུམ་པ་དེ་བཞི་པ་དེ་རེད་ཟེར་སྲོལ་ཡོད་བསྡད་པ་ཞིག་རེད། ད་ཀ་བ་བཞི་པ་དེ་ཆགས་ཐུབ་དང་མ་ཐུབ་ཟེར་ཡ་དེ་སོ་སོའི་གི་ཉིན་རེའི་གི་ལས་དོན་བྱེད་ཕྱོགས་ཀྱི་སྤུས་ཚད་དེ་ག་ཚོད་ཡོད་མེད་དེའི་སྒང་ལ་ཏན་ཏན་རག་ལས་ཀྱི་རེད། སྤུས་ཚད་ཡག་པོ་ཅིག་ཐོག་ནས་ཡང་གསར་འགྱུར་གཏོང་ལེན་བྱེད་ཡ་དེ་ལས་རིམ་དེ་འགན་འཁྱེར་ཐུབ་པ་ཡིན་ན་སྤྱི་ཚོགས་ལ་ཡ། དེ་ལ་ཡ་གསར་འགྱུར་གྱི་ལས་རིམ་འདི་ལ་ཡ་སྤྱི་ཚོགས་ཀྱི་ཆ་མཐོང་དེ་ཆེ་ཡོང་བ་དང་། ཨ་ནི་རྙོག་དྲ་ཞེ་གཅིག་ཅིག་དེའི་ནང་དེ་ཡ་བླུགས་བྱས་བསྡད་པ་ཡིན་ན་སྤྱི་ཚོགས་རྙོག་དྲ་ཙམ་མ་ཡིན་པའི་གི་ཨ་ནི་གསར་འགོད་ཁོ་རང་ཡ་སྒང་ལ་ཡ་རིམ་པས་ཁྲིམས་ཀྱི་ཐོག་ནས་ཡ་དཀའ་ངལ་འཕྲད་ཡ་འདྲ་དེ་འདྲ་ཏན་ཏན་ཡོང་མ་སྲིད་མ་རེད། སོང་ཙང་དེ་འདྲ་ཡིན་དུས་སྒང་ལ་ཡ་ད་གཞིས་ཆགས་ཁག་ནང་ལ་ཡ་ཅིག་སོ་སོ་འཚོ་བའི་གི་དོན་དག་ལ་ཡ་ཨ་ནི་དྲི་བ་དྲིས་ལན་བྱེད་ཡག་གི་དེ་ཚོའི་རིགས་དེ་སྣ་རིགས་སྣ་ཚོགས་མང་པོ་ཡོང་གི་འདུག་ད་རིགས་གཅིག་ནི་མགོ་མ་ཚོས་པའི་གི་ཐོག་ནས་ཡ་རང་བཞིན་ཡོང་སྲིད་ཀྱི་ཡོད་རེད་དེ། རེ་ཟུང་ཆད་སོང་མངགས་བྱས་བྱས་ནས་སྒྲིག་འཛུགས་ལ་ཡ་ཅིག་མཚན་ཤས་བཟོ་ཡ་འདྲ་དེ་འདྲ་ཡོང་གི་མེད་འགྲོ་བསམ་ཡ་དེ་འདྲ་རང་བཞིན་གྱི་གནས་ཚུལ་དེ་འདྲ་ལྡོག་ཆ་ཡོང་གི་འདུག་དཔེར་ན་ད་ས་གནས་ཀྱི་གཞིས་མི་གཅིག་གི་ཐོག་ལ་ཡ་གསར་འགོད་ལྷན་ཚོགས་གཅིག་གིས་བཀའ་འདྲི་གནང་དགོས་ཀྱི་ཡོད་ན། ཁོ་རང་ཁོ་རང་ཉམ་ཐག་ཡིན་པའི་གི་གནས་ཚུལ་འདི་ད་ཁོ་ཡིན་པ་བྱས། ཁྱེད་རང་ལ་ཨང་དང་པོ་དེ་ཡ་བོད་མིའི་སྒྲིག་འཛུགས་ཀྱིས་རོགས་པ་བྱེད་ཀྱི་ཡོད་མེད་ཞེས་བྱས་ནས་སྐད་ཆ་དེ་དྲིས་པ་ཡིན་ན། བོད་མིའི་སྒྲིག་འཛུགས་རོགས་པ་གང་ཡང་རག་གི་མི་འདུག་མ་རག་དེ་ཁྱེད་རང་ཡར་མ་ཞུས་པ་རེད་པས། ཡར་ཞུས་ནས་གཞུང་གིས་མ་གནང་བ་རེད་པས། འདི་གཉིས་གསལ་པོ་ཅིག་བཟོས། ད་ཡར་ཞུས་ཡིན་དེ་ང་ཚོ་གང་ཡང་རག་གི་མི་འདུག་ཞེས་ཡོང་པ་ཡིན་ན་དེ་བོད་མིའི་སྒྲིག་འཛུགས་ཀྱི་ད་ལས་དོན་མ་འགྲུབ་པ་ཅིག་སྒང་ལ་ཡ་ངོས་འཛིན་བྱེད་ཆོག་ཡ་ཅིག་ཆགས་ཀྱི་ཡོད་རེད། ད་དེ་འདྲའི་གང་ཡང་མ་ཡིན་པ་བྱས་བྱས་ནས་ཨ་ནི་ཅིག་གཞུང་གི་ཕ་གིའི་ཁེ་ཕན་གང་གནང་བཞག་པ་དེ་ཚོ་ཐོག་ལ་དྲི་རྩད་དང་ལན་རྒྱག་མེད་ཀྱི་གཞུང་གི་དྲི་རྩད་གཞུང་གི་ཅིག་གང་གནང་བཞག་པ་དེ་བཀའ་དྲིན་ཆེན་པོ་ཡིན་པ་དེ་ཚོར་བ་དེ་ཁྱོན་ནས་མེད་པ་བྱས། ཁ་ཐུག་དེ་ཡ་དེ་ཅིག་སྒོར་མོ་སྟོང་ཕྲག་གཅིག་གཉིས་རག་ཡ་དེ་ལ་ཡ་གལ་ཆེན་པོ་བརྩིས་བྱས་ནས་ཨ་ནི་མི་ཚེ་སྒྲིག་འཛུགས་ཐོག་ནས་ཕ་གིའི་ཁེ་ཕན་རག་བསྡད་ཡ་དེ་བཀའ་དྲིན་དེ་བྱས་པ་ཡིན་ན་དེ་བཟང་སྤྱོད་ཀྱི་དང་མ་མཐུན་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་དེ་ཚོའི་ཐོག་ལ་ཡང་ཏན་ཏན་དགོངས་པ་བཞེས་དགོས་ཅིག་ཆགས་ཀྱི་འདུག་ད་ཉམ་ཐག་ཉམ་ཐག་ཟེར་བསྡད་ཡ་དེ་རྩ་བའི་ཚིག་དེ་ཡག་པོ་བྱེད་དུ་མ་རེད་དྲན་གྱི་ཡོད། རེད་དེ་ད་སྤྱི་ཚོགས་ནང་ལ་ཉམ་ཐག་ཡོང་མ་ཆོག་པ་མིན་པ་ཡིན་དུས་ཉམ་ཐག་ཡོང་དགོས་པ་རེད། ཡོང་པ་དེ་ཚོའི་རིགས་ལ་ཡང་གཟིགས་རྟོག་གནང་དགོས་ཡ་སྒྲིག་འཛུགས་ཀྱི་ལས་འགན་ཆགས་བསྡད་ཀྱི་ཡོད་རེད། རེད། ད་སྒྲིག་འཛུགས་ཀྱི་ཐོག་ནས་ཡང་ད་ཉམ་ཐག་དེ་ཚོའི་རིགས་དེ་རིམ་པ་དཔེར་ན་གསུམ་ཙམ་ཅིག་ཡོད་རེད། འཚོ་བའི་གི་ཐོག་ལ་ཡང་དཀའ་ངལ་འཕྲད་བསྡད་པའི་རིགས་དེ་ནང་སྲིད་ལས་ཁུངས་གཟིགས་སྐྱོང་གནང་གི་ཡོད་རེད། ཤེས་ཡོན་དང་འབྲེལ་བའི་གི་དཀའ་ངལ་འཕྲད་བསྡད་པ་དེ་ཚོ་ཤེས་རིག་ལས་ཁུངས་ཀྱིས་གཟིགས་ཀྱི་ཡོད་རེད། ད་ནད་མནར་དང་དེ་འདྲ་གི་རྐྱེན་པས་གི་ཨ་ནི་ད་སོ་སོ་འགྲོ་སོང་བཏང་མ་ཐུབ་པའི་དཀའ་ངལ་རིགས་དེ་འཕྲོད་བསྟེན་ལས་ཁུངས་ཐོག་ནས་ཡང་ནང་ཤེས་འཕྲོད་གསུམ་གྱི་གང་ལྟར་གཟིགས་རྟོག་གནང་ཡག་གི་ལས་འགན་གཅིག་ཆགས་བསྡད་ཡོད་རེད། ད་ཉམ་ཐག་ནང་སླེབས་འདྲ་དེ་ཚོས་ང་ཚོ་གཅིག་གློ་བུར་ཐོལ་རྒྱག་གི་གཅིག་མི་ལས་ཁུངས་བཅར་བ་དང་ལམ་སང་ཐོག་ལས་ངོས་ལེན་བྱེད་བྱ་བའི་གི་བརྒྱུད་རིམ་ཅིག་རྩ་བ་རང་ནས་མ་རེད། དེ་བརྒྱུད་རིམ་མང་པོ་འགྲིམ་དགོས་ཀྱི་ཡོད་རེད། ས་གནས་སོ་སོའི་ནང་ལ་ཡང་ས་གནས་འགོ་འཛིན་གྱིས་གཙོ་བོ་བྱས་པའི་གི་ཨ་ནི་ཉམ་ཐག་གི་ས་གནས་ཚོགས་ཆུང་ཟེར་ཅིག་ཡོད་རེད། ས་གནས་ཚོགས་ཆུང་དེའི་གི་ཨ་ནི་ད་ས་གནས་སོ་སོའི་གི་གྲོང་སྡེ་སོ་སོའི་ནང་ལ་སྐོར་ར་རྒྱབ་བྱས་བྱས་ནས་བརྒྱ་དཔོན་དང་དེ་ཚོ་ཁྲིད་ནས་ད་དཀའ་ངལ་ཆེ་སུ་སུ་རེད་དེ། གྲོང་སྡེ་གཅིག་གི་ནང་ལ་དཔེར་ན་ད་ལྷོ་ཕྱོགས་འདྲ་བ་ཡིན་ན་ཧུན་སུར་དང་ཀོ་ལི་གྷལ་དང་གཅིག་དེ་ཚོ་ལྟ་བུ་ཡིན་ན་གྲོང་སྡེ་གཅིག་ལ་ཡང་ཁྱིམ་ཚང་མི་160་ཐམ་པ་རེད། དེ་འདྲའི་གཅིག་གི་ནང་ལ་ཡང་བརྒྱ་དཔོན་རེ་རེ་ཡོད་རེད། དེ་160་ཐམ་པ་མཛུབ་གུ་ལྔ་ལས་གྲངས་ཀ་མ་ཐེབས་ག་མེད་པ་ཡིན་དུས་དེའི་ནང་ཚན་ད་དཀའ་ངལ་ཆེ་སུ་སུ་རེད་དེ་ཡོད་རེད། དེ་ཚོ་ཡང་ད་ཚང་མའི་གི་ཚོགས་ཆུང་རང་གི་ཐོག་ནས་ཡང་ད་ངོས་ལེན་བྱེད་བྱ་བའི་ཐོ་དེ་རྡ་རམ་ས་ལ་ཡར་འབྱོར་གི་ཡོད་རེད། རྡ་རམ་ས་ལ་ཡར་འབྱོར་བའི་སྒང་ལ་ཡང་དེ་ད་ནང་ཤེས་འཕྲོད་གསུམ་གི་སྐུ་ཚབ་བྱེད་བྱས་ནས་དེའི་ཞིབ་འཇུག་དང་མ་སོང་ཆ་རྐྱེན་མང་པོ་ཡོད་རེད། དེ་ལ་ཡང་ཆ་རྐྱེན་ཚང་པ་སུ་རེད་འདུག་མ་ཚང་སུ་རེད་འདུག་ད་ཚང་པའི་རིགས་དེ་ཆ་ཚང་རྒྱབ་གཉེར་བྱེད་བྱས་ནས་བཀའ་ཤག་ནས་བཀའ་འཁྲོལ་ཞུས་བྱས་ནས་བཀའ་འཁྲོལ་ཐོབ་པའི་མཚམས་ལ་ཡང་ཟླ་རེ་ད་འཚོ་སྣོན་ཕུལ་ཡ་དེ་ལམ་ལུགས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། མ་གཏོགས་ཅིག་གི་མི་རེ་ཟུང་གིས་ཨ་ནི་སྣང་བ་ག་འདྲས་བྱེད་ཡག་གི་གནས་སྟངས་དེ་ཡོད་མ་རེད། ད་དེ་ནས་ཉམ་ཐག་དེ་ཚོའི་རིགས་དེ་གང་ཡོད་བསྡད་པ་དེ་བཀའ་ཤག་གི་དམ་བཅའ་དང་མ་སོང་ན་གཙོ་བོ་དགོངས་པ་ག་རེ་བཞེས་དགོས་རེད་ཟེར་ན། ཉམ་ཐག་ཟེར་ཡ་དེ་ཚོའི་རིགས་དེ་གི་མི་གི་ཕ་མ་ སོ་སོའི་བུ་ཕྲུག་ཅིག་དེ་ཚོའི་རིགས་དེ་ད་སྤྱི་ཚོགས་ནང་ལ་མར་ཁྲོམ་དང་མ་སོང་ན་སྟོན་མ་དགོས་པ་ཞིག་ང་ཚོ་གཙོ་འདོན་བྱེད་བསྡད་ཀྱི་ཡོད་རེད། ཅིག་དཔེར་ན། ཕ་མ་ཉམ་ཐག་ཡིན་པའི་གི་རྒྱུ་མཚན་གྱི་ཐོག་ནས་ཡ། སྤུ་གུ་ཆུང་ཆུང་ཡིན་པའི་སྒང་འཚོ་བ་དགའ་ཡོད་མ་རེད་དེ། སྤུ་གུ་ཡར་གང་ལ་གང་འཚམ་ཡར་ཆེན་པོ་ཆགས་འགན་འཁྱེར་སའི་མཚམས་དེ་སླེབས་ཡོང་དུས་སྒང་ལ་ཡ་ཁོ་སྤྱི་ཚོགས་ནང་ལ་ཡ་ནི་ཁྱེད་རང་ཕ་མ་མི་ཚེ་ཉམ་ཐག་ཕོག་ས་དེ་ངས་ཡིན་པ་ཟེར་སོང་། དེ་འདྲའི་གི་སྤྱི་ཚོགས་ནང་ལ་ཡ། དཔེར་ན་ད་འཚོ་བ་བག་ལེབ་བཙོང་དེ་ངས་ཕྱིན་པ་ཡིན་ན་འདི་བག་ལེབ་བཙོང་མཁན་བུ་རེད་ཟེར་ཡ་སོང་། ད་ནི་ང་ཚོ་སྤྱི་ཚོགས་ནང་ལ་དེ་འདྲའི་གི་ད་གང་ལྟར་ཅིག་མིང་བཏགས་སྲོལ་ལམ་ལུགས་ཡག་པོ་མེད་བསྡད་པ་ཞིག་འདུག་སུ་ཡོད་པ་ཡིན་དུས། དེ་འདྲའི་གི་སྤུ་གུ་ཁོ་རང་ཚོ་གི་བསམ་བློའི་ནང་ལ་ཡ་དཔེ་མ་སྲིད་ཀྱི་སེམས་སྡུག་ཆེན་པོ་ཞིག་སླེབས་ཡོང་གི་ཡོད་པ་ཡིན་དུས་སྒང་ལ། ད་ཕ་མའི་གི་འཚོ་བའི་གི་རྐྱེན་པས་གི་སྤུ་གུ་གི་མི་ཚེའི་ཐོག་ལ་ཡ་ཨ་ནི་མིང་ཆད་འཁྱེར་དགོས་ཡ་དེ་འདྲའི་མ་ཡོང་བའི་དོན་དག་ལ་ཡ་ང་ཚོའི་མིང་སྟོན་མ་དགོས་གཙོ་འདོན་བྱེད་ཀྱི་ཡོད་རེད། ཡོད་རེད་དེ་ད་གསར་འགོད་པ་རེད་ཅེས་དེ་འདྲའི་གི་ཐོག་ནས་ཡ་ས་གནས་ལ་ཕྱིན། དེ་འདྲའི་གི་ཐོག་ནས་ཞེ་པོ་སྤྱི་ཚོགས་ནང་ལ་ཐེར་འདོན་བྱེད་ཡོང་དུས། ང་ཚོའི་སྒྲིག་འཛུགས་ཀྱི་ཐོག་ནས་ཡ་འདི་ལ་ཡ་ང་རང་ཚོས་ག་རེ་ག་རེ་ག་རེ་བྱེད་ཀྱི་ཡོད་རེད་དེ་གསལ་བཤད་ཅིག་མ་བྱས་པ་ཡིན་ན། ཨ་ནི་སྤྱི་ཚོགས་ནང་ལ་ག་རེ་དྲན་གྱི་རེད་ཟེར་ན། ཨོ་ད་དེ་འདི་ག་སྐྱོ་པོ་དེ་འདྲ་འདུག་སྟེ། ཨ་ནི་ད་མི་རེ་ཟུང་གི་དངུལ་འདྲ་སློང་ཅིག་བྱས་པས་མ་གཏོགས་སྒྲིག་འཛུགས་ཀྱི་གཟིགས་རྟོག་ཁྱོན་གནང་གི་མི་འདུག་བསམ་ཡག་གི་དེ་བསམ་ཚུལ་ཡོང་མ་སྲིད་ཁག་ཁག་མ་རེད། ཨོ་ད་དེ་འདྲའི་མ་ཡོང་བའི་དོན་དག་ལ་ཡ་གང་ལྟར་ང་ཚོས་དེ་བྱེད་ཀྱི་ཡོད་རེད། ད་སྐབས་རེ་སྟོན་ཡོང་པའི་སྒང་ལ་ཡ་དཔེར་ན་ད་དེང་སང་ཆ་བཞག་པ་ཡིན་ན། ཁ་སང་སྦིར་གྱི་གནས་ཚུལ་ལྟ་བུ་ཆ་བཞག་པ་ཡིན་ན། ད་ཕ་མ་གཉིས་ཀྱི་ཅིག་གཏམ་དོན་དང་ཅིག་གོ་དེ་ད་བཞག་ཤོག་ད་ང་སྐྱོ་པོ་ཡིན་ཅིག་ཡིན་ཅིག་ལག་པ་ཐལ་མོ་སྦྱར་ཅིག་བྱས་ད་ང་བཤད་མཁས་པ་མེད་ཟེར་བ་དེ། མོ་རང་གི་ཕ་གིར་ཅིག་དངུལ་རག་ཡག་གི་སྐད་ཆ་བཤད་དགོས་ཡ་དེ་ནི་ཏག་ཏག་བཤད་ཐུབ་ཀྱི་འདུག་ཁ་བདེ་པོ་དང་ཅིག་ཟེར་ཡ་དེ་ག་འདྲ་ཅིག་ལ་གོ་དགོས་ཀྱི་ཡོད་དང་། གང་ལྟར་དེ་འདྲས་བྱས་བྱས་ནས་དོན་དག་ཞེ་པོ་ཅིག་གང་ལྟར་དེ་ཆགས་བསྡད་ཀྱི་འདུག་ཡིན་དུས་སྒང་ལ་ཡ་ཁ་སང་ད་དཔེར་ན་སྦིར་གྱི་གནས་སྟངས་སོགས་ལ་ཆ་བཞག་པ་ཡིན་ན་དེ་རེད། ད་ཕ་མ་འདོན་བྱས་ནས་བཤད་པ་ཙམ་མ་ཡིན་པའི་གི་སྤུ་གུ་ཡར་ལངས་བྱས་ནས་རེ་རེ་གཉིས་རེ་བྱས་བྱས་ནས་ད་དཀའ་ངལ་ཡོད་པའི་ཡོད་རབས་བཤད་ཡོང་དུས་སྒང་ལ་ཡ་དེ་ཚོ་སྤྱིར་བཏང་ང་ཚོ་བཀའ་ཤག་གི་དགོངས་པ་བཞེས་སྟངས་དང་ཅིག་ཉམ་ཐག་ཟེར་ཡ་དེ་ཚོའི་རིགས་དེ་སྤྱི་ཚོགས་ནང་ཞེ་པོ་ཐེར་འདོན་བྱེད་མ་དགོས་གཙོ་འདོན་བྱེད་ཡ་དེ་དང་ཏག་ཏག་མ་བསྡད་པའི་གནས་སྟངས་སོགས་ལ་ཅིག་སྐབས་རེ་ཡོང་བསྡད་ཀྱི་འདུག་ད་ད་རིང་འདིར་ཡང་རྒྱ་ཆེའི་མང་ཚོགས་འདི་གསན་གཟིགས་གནང་གི་ཡོད་པ་ཡིན་དུས་སྒང་ལ་ཡ། ངས་གྲངས་ཐོ་འདི་དཔེར་ན། ངས་རོབ་ཙམ་ཅིག་སྙན་སེང་ཞུས་པ་ཡིན་ན། ནང་སྲིད་ཁྱབ་ཁོངས་ལ་ཡ། ད་རྒས་གཅོང་ཆ་ཚང་བསྡོམས་པའི་གི་མི་1367་ཡོད་རེད། ད་དེ་ནས་དྭང་ཟུར་ཡང་དཀའ་ངལ་ཅན་ཕལ་ཆེར་མི་105་ཙམ་ཅིག་འདུག་སེ་ཡོད་རེད། བསྡོམས་པའི་མི་1400་ཙམ་ཅིག་ལ་ཡ་ལོ་གཅིག་གི་ནང་ལ་ཡ་ང་ཚོས་འབུམ། ལོ་གཅིག་གི་ནང་ལ་ཡ་འབུམ་979། འབུམ་979་ལོ་གཅིག་གི་ནང་ལ་དེ་ག་ཚོད་ང་ཚོས་ད་འཚོ་སྣོན་འབུལ་གྱི་ཡོད་རེད། ད་དེའི་ནང་གསེས་ནས་དེའི་ནང་ལ་ཡ་ནང་སྲིད་ཁྱབ་ཁོངས་ལ་ཡ་རྒན་གསོ་ཁང་14་ཡོད་རེད། རྒན་གསོ་ཁང་14་དེ་ལ་གི་ད་ལོ་གཅིག་གི་འགྲོ་སོང་དེ། ད་རྒན་འཁོགས་ཆ་བཞག་པ་ནི་ཕལ་ཆེར་600་ལྷག་ཙམ་ཞིག་ཡོད་རེད། དེ་རང་ལ་ཡང་ལོ་གཅིག་གི་ནང་ལ་ཡང་འགྲོ་སོང་དེ་འབུམ་362་ཙམ་ཞིག་བྱས་ན། གང་ལྟར་ལོ་རེ་རེའི་ནང་ལ་ཡང་ང་ཚོ་ནང་སྲིད་ཀྱི་ཉམ་ཐག་གི་རྒན་འཁོགས་ཚོ་ལ་ཡང་འཚོ་སྣོན་སྤྲད་བསྡད་ཡ་དང་རྒན་འཁོགས་ཚོ་གི་འགྲོ་སོང་གནང་བསྡད་ཡ་དེ་ལོ་གཅིག་ནང་འབུམ་972་འབུལ་གྱི་ཡོད་རེད། ས་ཡ་10་མན་ཙམ་ཞིག་ག་ཟེར་བ་དེ་ཀོ་རོར་10་མན་ཙམ་ཞིག་ད་གང་ལྟར་ལོ་རེ་རེ་སྒང་དེ་ཕུལ་བསྡད་ཀྱི་ཡོད་རེད། ད་དེ་དཔེ་མཚོན་འདྲ་ཞུས་པ་ཡིན་ན། དཔེར་ན་99་ནས་2000་བར་དུ་ཡ་ང་ཚོ་ནང་མི་གཅིག་གི་ཡོད་བསྡད་མཁན་གྱི་སྤུ་གུ་ལྟ་སྐྱོང་བྱེད་མཁན་ཡོད་བསྡད་མཁན་རྒན་འཁོགས་ཚོ་ལ་ཡ་ཟླ་བ་ལ་སྒོར་མོ་400་དང་ནང་མི་མེད་བསྡད་མཁན་ལ་400་ཅིག་ཕུལ་གྱི་ཡོད་རེད། 2002་ནས་12་བར་དུ་ཡ་དེ་500་དང་700་ལ་ཡར་སྤར་བ་རེད། 2013་ནས་16་བར་དུ་700་ནས་900་ལ་ཡར་སྤར་བ་རེད། 2017་ནས་བཟུང་སྟེ་ད་ལོ་ཚད་ཅིག་གཏན་འབེབས་བཟོས་བྱས་བྱས་ནས། ཨ་ནི་1000་དེ་1500། 1500་ནས་བྱས་བྱས་ནས་ད་སྒོར་མོ་7000་ཙམ་བར་དུ་ཡ་མི་རེ་རེ་སྒང་ལ་ཕུལ་ཡ་ཅིག་འདུག་བཟོས་ཡོད་རེད། ད་དེ་ཚོ་གི་ལོ་རེ་རེའི་ནང་ལ་ཆ་བཞག་པ་ཡིན་ན་ས་ཡ་1་དང་འབུམ་11་ཙམ་ཅིག་ད་དེ་ཆ་ཚང་བཀའ་ཤག་རང་གི་ཕ་གིའི་རྩིས་འགོ་དམིགས་བསལ་རང་ནས་ཡང་དགོངས་བཞེས་གནང་ཐུབ་ཡག་གི་གནས་སྟངས་ཅིག་ཏུ་ཆགས་བསྡད་ཡོད་རེད། སོང་ཙང་དེ་གསལ་པོ་ཅིག་མཁྱེན་ན་ཡག་པོ་འདུག་དྲན་གྱི་ཡོད། ད་དེའི་ནང་ཚན་ནས་ཉམ་ཐག་ཁ་པ་དེ་ནང་སྲིད་བྱས། ཉང་སྟག་སྒ་པ་དེ་ད་ཤེས་རིག་གི་རེད་དེ་ཡོད་རེད། ད་ཤེས་རིག་གི་དཔེར་ན་ཆ་བཞག་པ་ཡིན་ན། སློབ་ཕྲུག་སི་ཀོ་ལར་ཤིབ་ད་སྤྲད་དགོས་ཡ་དེ་སྤུ་གུ་1152་ཙམ་ཅིག་རེད་ཤག་དེ་འདྲ་གཅིག་ལ་ཡ་ད་སྤུ་གུ་སོ་སོའི་གི་སློབ་ཚན་གོ་འདྲ་མ་འདྲ་ཐོག་ལ་ཡ་སློབ་ཡོན་དེ་རིམ་པ་ཡོད་རེད། མཐོ་ཤོས་དེ་7500་རེད་དེ་ཡོད་རེད། དམའ་ཤོས་དེ་སྒོར་མོ་50000། ད་ཟླ་བ་རེ་རེ་སྒང་ལ་ཡ་དེ་འདྲ་ཞིག་སྤྲད་དགོས་སའི་གི་སྤུ་གུ་ཕལ་ཆེར་1152་ལ་ཡ་ལོ་གཅིག་གི་ནང་ལ་ཡ་ཕལ་ཆེར་500000་འགྲོ་སོང་གཏོང་གི་ཡོད་རེད། ད་ནང་བཞིན་གྱི་ད་སྔོན་མ་ཡིན་པ་ཡིན་ན་ཉམ་ཐག་གི་ནང་ལ་ཡ་ཡོད་དེ་ནས་སྤུ་གུ་ཚོ། ད་དེ་སྔ་ཡིན་ན་65%་ཡར་མ་ལོན་པ་ཡིན་ན་སི་ཀོ་ལར་ཤིབ་རག་གི་ཡོད་མ་རེད། སོང་ཙང་ད་འདི་ཉམ་ཐག་གི་ཀེ་ཊ་གོ་རི་ནང་ལ་ཚུད་བསྡད་མཁན་གྱི་སྤུ་གུ་ཕྱིན་པ་ཡིན་ན་40%་ཐམ་པ་ལོན་པ་ཡིན་ན་འདི་ཀོ་ལེཇ་ནང་ལ་བཏང་ཡག་གི་ཕིས་སྤྲད་དགོས་རེད་ཟེར་བྱས་ནས། དེ་ཚོ་ཡིན་ཕྱིན་ད་ག་འདྲ་དགོངས་བཞེས་གནང་བྱས་ནས། ཉམ་ཐག་ལ་གཟིགས་སྐྱོང་ག་ཚོད་གནང་གི་ཡོད་མེད་ཟེར་ཡག་གོ། ད་དེ་ནས་མཚོན་ཐུབ་ཀྱི་རེད་དྲན་གྱི་འདུག་ད་ད་ནང་བཞིན་ཅིག་ཤེས་རིག་གི་ཐོག་ནས་ཡང་སྤུ་གུ་ཕ་གིའི་མཐོ་རིམ་སློབ་གྲྭ་ལ་ཡང་ཕྱིན་པའི་སྒང་ལ་ཡང་དེ་ལམ་གྲོན་བཏང་ཡག་གི་སྒོར་མོ་5000། ད་ནང་བཞིན་གྱི་སྐྱོ་བ་དེ་ཚོའི་སྒང་ལ་ཡང་འཚོ་སྣོན་བཟོ་དང་འདྲ་ཞིག་གནང་ཡག་དེ་ཚོ་ལོ་རེ་རེའི་སྒང་ལ་ཕལ་ཆེར་500000་ཙམ་ཞིག་འདུག་གནང་བསྡད་ཀྱི་ཡོད་རེད། ཤེས་རིག་གི་ཆ་བཞག་དེ་རེད། ད་འཕྲོད་བསྟེན་གྱི་དེ་ཡང་ཅིག་འཕྲོད་བསྟེན་ནང་ལ་ཡང་ད་ཉམ་ཐག་ཞེ་པོ་ཡོད་མ་རེད། ད་ལོ་གཞོན་ནད་མནར་ད་དེ་འདྲའི་གི་ཅིག་གི་རིགས་དེ་ལ་ཡང་ལོ་རེ་རེའི་སྒང་ལ་ཕལ་ཆེར་620000་ཙམ་ཅིག་གི་ད་སྨན་བཅོས་འགྲོ་སོང་ཁོ་རང་རང་ཉམ་ཐག་རང་སྒང་ལ་ད་འགྲོ་སོང་དེ་ག་གནང་བསྡད་ཀྱི་ཡོད་རེད། སོང་ཙང་བསྡོམས་པས་ད་ག་འདྲ་ལོ་གཅིག་གི་ནང་ལ་བོད་མིའི་སྒྲིག་འཛུགས་ཀྱི་ཉམ་ཐག་རང་གི་ཆེད་དུ་ཡ་དེ་ས་ཡ་ག་རེ་ཟེར་འབུམ་ཀོ་རོར་ཕལ་ཆེར་15་ཙམ་ཅིག་ལོ་རེ་རེའི་སྒང་ལ་ཡ་ཉམ་ཐག་རང་གི་ལས་གཞིའི་ཆེད་དུ་གནང་བསྡད་ཀྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། སོང་ཙང་དེ་གཅིག་རེད། ད་དེ་གི་ངས་དེ་གོང་དུ་ཞུ་ཡ་གཅིག་ལྷག་བསྡད་ཤག་ང་ཚོ་གལ་སྲིད་ཅིག་གི་ད་ལྟ་དེ་གནས་ཚུལ་འདི་ཕྱི་ཟླ་ལྔ་པའི་ནང་ལ་ཕར་ཏོག་ཙམ་ཛ་དྲག་རུ་འགྲོ་ཡ་གི་གནས་སྟངས་ཅིག་ཆགས་པ་ཡིན་ན། ད་ག་རེ་ག་རེ་བྱེད་དགོས་ཀྱི་རེད་ཟེར་དེའི་ནང་ལ་ཡ་གཅིག་ལྷག་བསྡད་འདུག་དེའི་ནང་ལ་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་ཕྱི་ཟླ་གསུམ་པའི་གི་ཏ་རིག་17། གསུམ་པའི་གི་18། གསུམ་པའི་23། བཞི་པའི་3། བཞི་པའི་7། བཞི་པའི་9། བཞི་པའི་16། མཐའ་མ་དེ་ཡང་བཞི་པའི་17་བྱས་བྱས་ནས་སྔ་རྗེས་ང་ཚོ་གསལ་བསྒྲགས་ཕལ་ཆེར་ཁག་བརྒྱད་ཙམ་ཅིག་འདུག་ཕུལ་ཡོད་རེད། ད་ག་ནང་བཞིན་བཀའ་དྲུང་ཡིག་ཚང་གིས་ས་གནས་ཚང་མ་ལ་ཡང་གསལ་བསྒྲགས་སྔ་རྗེས་འདུག་ཕུལ་ཡོད་རེད། ཕུལ་ཡོད་པའི་ནང་ལ་ཡང་གཙོ་བོ་ག་རེ་ཞུས་ཡོད་རེད་ཟེར་ན། ད་དུས་ཡུན་འདིའི་གི་ཛ་དྲག་གི་དུས་ཡུན་འདིའི་རིང་ལ་ཡང་ས་གནས་ཁག་ལ་ཡང་ཉམ་ཐག་ཨ་ཆད་འུ་ཐུག་ཡོད་དེ་ངས་རྒན་འཁོགས་ལྟ་སྐྱོང་བྱེད་མཁན་མེད་དེ་ངས་དེ་ཚོའི་རིགས་ལ་ཡང་ཨ་ནི་དམིགས་བསལ་གྱི་ལྟ་སྐྱོང་བྱེད་དགོས་ཀྱི་རེད། འདི་ལྟ་སྐྱོང་བྱེད་ཡ་ཆེད་དུ་དཔེར་ན་ལྷོ་ཕྱོགས་གཞིས་ཆགས་ལྟ་བུ་ཆ་བཞག་པ་ཡིན་ན། ན་ནིང་གི་ཟླ་བ་གཅིག་ད་མཇུག་བའི་གི་ཛ་དྲག་གི་དངུལ་ལག་དེ་ཚོ་རིགས་དེ་འབུམ་གཉིས་ཙམ་གཉིས་ཙམ་ད་རིང་ནད་ཡམས་འདིའི་ཆེད་དུ་ཕར་བཀའ་བསྒྱུར་བྱེད་བྱས་ནས་བཀའ་འཁྲོལ་སྤྲད་ཡོད་རེད། ཨ་ནི་ས་གནས་སོ་སོའི་ནང་ལ་ཡང་སྤྱིར་བཏང་ཛ་དྲག་མ་དངུལ་ཟེར་བྱས་ནས་ས་གནས་ཀྱི་མི་འབོར་མང་ཉུང་ལ་དཔག་པའི་གི་འབུམ་གཅིག་ཙམ་གཉིས་ཙམ་ཁྲི་ལྔ་དྲུག་ཡོད་དེ་ངས་དེ་འདྲའི་མང་པོ་ཡོད་བསྡད་པ་ཡིན་དུས་སྒང་ལ་ཡང་སྔ་དྲོས་ས་གནས་སྒང་ལ་དེ་འདྲའི་གི་ཛ་དྲག་གི་དཀའ་ངལ་འཕྲད་ཡོང་པའི་སྒང་ལ་དངུལ་འདི་གི་ཐོག་ནས་ཡང་འགྲོ་སོང་བཏང་ཤོག་འགྲོ་སོང་འདི་བཏང་བྱས་ནས་དེ་གི་འགྲོ་སོང་གང་བཏང་བཞག་པའི་རྩིས་ཁྲ་དེ་ཨ་ནི་ནང་སྲིད་ལས་ཁུངས་ལ་ཡང་བཏང་བྱས་བྱས་ནས་ནང་སྲིད་ལས་ཁུངས་ཀྱིས་ང་ཚོ་དེ་དབུས་ཀྱི་ད་ནད་ཡམས་འདི་གི་ཛ་དྲག་ཚོགས་ཆུང་ཞིག་འདུག་སེ་འགོ་འཛུགས་གནང་ཡོད་རེད། དེའི་ཚོགས་གཙོ་དེ་ཨ་ནི་འཕྲོད་བསྟེན་སྐུ་ངོ་དྲུང་ཆེ་འདུག་སེ་ཆགས་བསྡད་ཡོད་རེད། སོང་ཙང་ཛ་དྲག་ཚོགས་ཆུང་འདིའི་ཐོག་ལ་ཆ་བཞག་པ་ཡིན་ན་བཀའ་ཤག་རང་གི་ཐོག་ནས་ཡང་དེ་རིང་འདིའི་ཐོག་ལ་ཡང་ཕལ་ཆེར་ཛ་དྲག་གི་འགྲོ་སོང་བཏང་ཡག་གི་མ་དངུལ་མང་ཉུང་ཞིག་བཀའ་འཁྲོལ་གནང་ཡོད་རེད། ད་རུང་ཅིག་ཛ་དྲག་ཆགས་ཡོང་ཡག་གི་ཉེན་ཁ་ལ་གཟིགས་བྱས་བྱས་ནས་དེ་ལས་མང་ཙམ་ཅིག་གང་ལྟར་བཀའ་འཁྲོལ་གནང་བྱས་བྱས་ནས་གང་ལྟར་དེ་འདྲ་གི་ཛ་དྲག་གི་གནས་ཚུལ་བྱུང་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་ཡང་སྒྲིག་འཛུགས་ཀྱི་ཐོག་ནས་ཡང་སྙོབ་མ་ཐུབ་པ་དང་ལྷག་བསྡད་པ་དེ་འདྲ་མ་ཡིན་པ་བྱས་བྱས་ནས་འདང་ངེས་བཞིན་པ་ཅིག་བཏང་ཡག་གི་བང་དང་མ་སོང་འདུག་ཆ་ཚང་བྲིས་བསྡད་ཡོད་རེད་ཞུ་ཡ་ཡིན། ཅེས་ད་ཕལ་ཆེར་མཐའ་མ་དེ་དེ་འདྲ་ཕྱིན་ས་རེད། ད་ངས་ཀྱི་ཞུ་ཡ་དེ་འདྲ་ཕྱིན། ད་འདིའི་ཐོག་ལ་ཡ་ཞིབ་ཚགས་པ་འདྲ་ཞིག་སང་ཉིན་ང་ཚོ་ནང་སྲིད་དང་དྲུང་ཆེ་དང་གཅིག་ ཤེས་རིག་དྲུང་ཆེ་གཉིས། ཨ་ནི་འཕྲོད་བསྟེན་གྱི་དྲུང་ཆེ་གསུམ། ཨ་ནི་པེ་ནལ་གཅིག་བཀའ་བསྡུར་གནང་བྱས་ནས་དེའི་ཐོག་ལ་ཡ་ཞིབ་ཕྲ་ང་ཚོ་ད་སྒྲིག་འཛུགས་ཀྱི་ཐོག་ནས་ཡ་ཉམ་ཐག་ཅིག་དེ་ཚོའི་རིགས་ལ་ཡ་གཟིགས་སྐྱོང་གནང་སྟངས་ག་འདྲས་གནང་གི་ཡོད་རེད། ཅིག་དེ་ཚོ་གི་ལས་རིམ་སྐོར་ཞིབ་ཕྲ་ཅིག་རྒྱ་ཆེའི་མང་ཚོགས་ཀྱི་དངོས་གནས་སྒྲིག་འཛུགས་ཐོག་ནས་ཡ་རྒྱ་ཆེན་པོ་འདི་ག་གནང་གི་ཡོད་པ་དེ་ང་ཚོས་བྱས་རྗེས་ཞེ་པོ་ད་མར་ཐོན་བྱས་ནས་དུས་རྒྱུན་བཤད་ཡ་དེ་ཉུང་དྲགས་གནང་ཡ་དེ་མང་དྲགས་ཀྱི་འདུག་སོང་ཙང་འགན་འཁྱེར་མ་འོང་བའི་སྤྱི་ཚོགས་ནང་ལ་རེ་ཟུང་གིས་བཤད་ཡ་དེ་མང་དྲགས་གནང་ཡ་དེ་ཉུང་དྲགས་ཀྱི་འདུག་དེ་འདྲ་གི་དེ་ཡོད་པ་ཡིན་ན་གཞུང་ལ་ཤ་ཚ་དང་མི་མང་ལ་ཤ་ཚ་ཡོད་པ་ཡིན་ན་ཚང་མས་ཀྱི་མར་གནང་ཡ་དེ་མང་ཙམ་གནང་། བཀའ་མོལ་གནང་ཡ་དེ་ཉུང་ཙམ་གནང་ཐུབ་པ་ཡིན་ན་དེ་ཐུགས་ཕན་གསོས་ཡོང་གི་རེད་དྲན་གྱི་འདུག་སོང་ཙང་དེ་འདྲ་ཅིག་ཞུ་ཡ་ཡིན། རྣམ་པ་ཚང་མར་ཐུགས་རྗེ་ཆེ་ཞུ་ཡ་ཡིན། ཤག་ལངས་ཕྱོགས་དེ་ག་རེ་བྱེད་དགོས་རེད་ཟེར་ན། ཉམ་ཐག་རྩོད་གཞི་དེ་བཤད་མ་དགོས་གཙོ་འདོན་བྱས་ནའང་། གང་ཟེར་ན་ཉམ་ཐག་དང་སྐྱོ་བོ་དྲིན་ཅན་གཅིག་ལ་ཨ་ནི་རོགས་པ་བྱེད་དགོས་ཡ་དེ་བཀའ་ཤག་གི་འགན་གཙོ་བོ་དེ་རེད། ད་གོང་ས་མཆོག་གིས་ཡིན་ནའི་ག་དུས་ཡིན་ནའི་ཡང་སྐྱོ་བོ་ཉམ་ཐག་རྒན། ཟ་ཡ་བཏུང་ཡ་མེད་པ། སློབ་གྲྭ་ལ་སྤུ་གུ་བཏང་མ་ཐུབ་མཁན། ཨ་ནི་སློབ་སྦྱོང་བརྒྱ་ཆ་ལོན་པ་ཡིན་ན་མཐོ་སློབ་ལ་བཏང་མ་ཐུབ་མཁན། ན་བ་ཡིན་ན་སྨན་བཅོས་བྱེད་མ་ཐུབ་ཡ་གི་འདི་ཡོད་མ་རེད་ད། རྒྱ་གར་གཞུང་བཀའ་དྲིན་རེད། གཙོ་ཆེ་ཤོས་གོང་ས་མཆོག་བཀའ་དྲིན་རེད། ཨ་ནི་བོད་མི་སྒྲིག་འཛུགས་ཀྱི་དཀའ་ལས་བརྒྱབ་བྱས། ཉམ་ཐག་སྐྱོ་བོ་ནད་པ་རྒན་འཁོགས་སྤུ་གུ་ཚོ་ལ་ལྟ་རྟོག་གནང་ཡ་དེ་ང་ཚོ་གནང་བསྡད་དགོས། གནང་བསྡད་འདི་ནང་སྲིད་བཀའ་བློན་གསུངས་པ་ནང་བཞིན་ཉམ་ཐག་རང་ཆེད་དུ་ང་ཚོའི་གི་ད་ཡར་དགོངས་པ་སོང་ཀོ་རོར་15་15་ལོ་ལྟར་བཞིན་གནང་དགོས་པ་ད་ཉམ་ཐག་ཕལ་ཆེར་ཉམ་ཐག་ཨ་ནི་མི་3000་གཡས་གཡོན་འདི་འདྲས་ཅིག་ཡོད་ས་ཡོད། ད་འདི་ཞིབ་ཕྲ་ཨ་ནི་དྲུང་ཆེ་རྣམ་པ་ཚོ་གི་སང་ཉིན་གནངས་ཉིན་ང་ཚོས་ཞིབ་ཕྲ་གསུངས་ཡོང་གི་རེད། ད་ལྟ་གཅིག་ད་ཡང་མོན་གྷོ་ནས་གཅིག་འདུག་སྦིར་ནས་གཅིག་འདུག་དྷ་རམ་ས་ལ་ནས་གཅིག་འདུག་བྱས་བྱས་གནས་ཚུལ་སྤྱི་ཚོགས་དྲ་རྒྱ་ནང་མར་ཅིག་ཁྱབ་ཡོང་གི་འདུག་བ། ད་དེ་ལོ་དགུ་ནང་ཉམས་མྱོང་ག་རེ་བྱུང་ཟེར་ན། སྔོན་མ་བལ་ཡུལ་ནས་ཨ་ནི་བུ་མོ་གཅིག་སྙིང་རྗེ་མིག་ཆུ་ཞེ་པོ་ཞིག་བཏང་བྱས། ང་ཨ་མ་མེད། ཨ་ནི་ང་པཱ་ལགས་ཨ་མ་ལགས་མེད། ང་སྐྱོ་བོ་ཞེ་དྲག་ཡིན་བྱས་བྱས་གསུངས་བྱས་ཡོང་དུས་སྒང་ལ་ཡང་ད་དེ་ག་འདྲས་ལྷག་པ་རེད་བྱས་བྱས་གསུངས་དུས་སྒང་རྗེས་ལ་རྩད་གཅོད་བྱེད་དུས་སྒང་ལ་ཨ་ནི་མོ་རང་ཨ་མ་ལགས་ཡོད་པ། མ་སུ་རི་བོད་ཁྱིམ་སློབ་སྦྱོང་བྱས་པ། ཨ་ནི་སྤུན་ཀྱག་ཡིན་ནའི་དམག་ཁང་ལ་ཡོད་པ་ཡོད་རེད་བ། ཨ་ནི་སྤུན་ཀྱག་ཆུང་བ་འདི་སྤོག་ར་SOS་སློབ་སྦྱོང་བྱེད་ཀྱི་ཡོད་པ། དེ་གཞུང་ནས་གནང་དགོས་ཡ་འདི་གས་གནང་གི་ཡོད་པ་ཡང་གསལ་པོ་ཆགས་པ་རེད། འདི་ནས་ཡང་ཨུ་རི་ས་སྡེ་བ་ཡིན་ས་ཡི་HIV་AIDS་ན་མཁན་ཨ་མ་ལགས་ཅིག་ཡང་དཀའ་ངལ་འཕྲད་སོང་། སྐྱོ་བོ་ཞེ་པོ་ཡིན། ཨ་ནི་བྱས་བྱས་ཐོག་བཟོ་བཅོས་རྒྱག་དགོས་རེད་བྱས་དོན་དག་རེད། རྗེས་ལ་ལྟ་དུས་སྒང་ལ་སྙིང་རྗེ་HIV་ན་མཁན་འདི་གི་སྨན་བཅོས་ནི་འཕྲོད་བསྟེན་ལས་ཁུངས་གནང་གི་ཡོད་པ། སྤུ་གུ་འདི་གས་ནི་ས་གནས་འགོ་འཛིན་རྒྱབ་གཉེར་བྱས་བྱས་སློབ་གྲྭ་ལ་རིན་མེད་བཏང་གི་ཡོད་པ། མོ་རང་ཡིན་པ་ཡིན་ན་ཡང་ད་ལས་ཀ་དགོས་ཀྱི་རེད་ལབ་བྱས་ཨ་ནི་ས་གནས་ཀྱི་རྒན་གསོ་ཁང་ནང་ལ་ལས་ཀ་སྤྲད་བཞག་པ་འདི་འདྲ་ཡིན་པ་འདི་ཐོན་པ་རེད། རྗེས་སུ་ང་ཚོས་ཁོ་རང་ཚོར་སྐད་ཆ་དྲིས་དུས་སྒང་ལ་ད་འདི་དྲ་རྒྱ་བཟོ་མཁན་གྱིས་ཁྱེད་རང་མིག་ཆུ་བཏང་བྱས་ཛ་དྲག་པོ་བཤད་དགོས་རེད་ཟེར་ནས་བཤད་སོང་བཤད། འདི་སོང་ཙང་བཤད་ཡིན་ཟེར་མཁན་དེ་འདྲ་ཡོང་གི་འདུག་ད་ག་རེ་ཡིན་མིན་མ་ལྟོས་པའི་ཐོག་ནས་ད་རིང་ཞུ་ཡས་གཅིག་འདི་ཡིན། ད་ལྟ་ག་ཟེར་དགོས་རེད། ང་ཚོའི་གཞི་རྩའི་ད་སྔོན་མ་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་གནས་ཚུལ་གཅིག་གཉིས་རེད། ད་ད་ལྟ་འདི་སྤྱི་ཚོགས་དྲ་རྒྱ་ཨ་ཅང་ཅང་ད་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་ཡོང་གི་འདུག་ད་ལྟ་ཅིག་ག་ཟེར་དགོས་རེད། དམིགས་བསལ་མོན་གྷོ་དང་རྡ་རམ་ས་ལ་འདི་གས་འདི་ཨ་ནི་ནོར་ཝེ་གི་རླུང་འཕྲིན་ཁང་ནས་ཨ་ནི་བཏོན་བཞག་པ་ཅིག་རེད་ཤག་འདི་སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་ཐོན་ཡོང་དུས་སྒང་ལ། གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་ཡོང་དུས་སྒང་ལ་ནི་ང་ཚོའི་གི་ཅིག་འགན་ཅིག་མ་འཁྱེར་ནས་འགྲིག་མི་འདུག་ད་ངས་ཞུ་ཡས་གཙོ་བོ་འདི་ཡིན། ཨ་ནི་གསར་འགྱུར་བརྒྱུད་ལམ་ཁག་དེ་གས་ཀྱི་འགན་དེ་འཁྱེར་དགོས་ཀྱི་འདུག་བཀའ་ཤག་གི་ལངས་ཕྱོགས་དེ་ག་རེ་ཟེར་ན་ཉམ་ཐག་དང་སྐྱོ་བོ་སྐོར་ནས་གང་བཤད་མི་དགོས། པར་སྟོན་མི་དགོས། གཙོ་འདོན་བྱེད་དགོས་རེད། གང་ལ་ཟེར་ན་མཇུག་མ་སྤུ་གུ་འདི་གས་ཆེན་པོ་ཆགས་བྱས་སོ་སོ་བྱས་ཅན་ཅན་ཆགས་པ་ཡིན་པ་ཡིན་ན། ཨ་ནི་སྔོན་མ་ཨ་ནི་ཁྱེད་རང་འདི་འདྲའི་རེད་བ་ཟེར་ལབ་བྱས་ད་བརྙན་ཐུང་འདི་གས་མར་ཐོན་ཡ་ཡོད་པ་བྱས་པ་ཡིན་ན། མི་ཚེ་གཅིག་ནང་ལ་མི་ཉག་ཆགས་ཡ་གཅིག་དང་སྤུ་གུའི་སྐབས་ལ། སྤུ་གུ་གཞན་དག་ཅིག་གི་ནང་ད་བསམ་མེད་རེད། ཨ་ནི་ཕྱག་ལས་ཀྱི་དེ་འདྲ་རྒྱབ་བྱས་པ་ཡིན་ན་སྤུ་གུ་ཉག་ཆགས་ཀྱི་རེད་ད། དེ་ཚོ་ང་ཚོས་ག་དུས་ཡིན་ནའི་སྤུ་གུ་ཚོ་ལ་གདེང་སྤོབས་བྱེད་དགོས་རེད། དངོས་གནས་རང་དཀའ་ལས་རྒྱག་དགོས་རེད། སློབ་སྦྱོང་བྱེད་དགོས་རེད་ཟེར་ལབ་ཡོང་དུས་སྒང་ལ་ནང་ཁུལ་ཕྱག་ལས་རྒྱབ་དེ་འདྲས་བྱས་བསྡད་པ་ཡིན་ན་ཉག་ཆགས་ཉེན་ཁ་ཡོད་ཙང་ང་ཚོ་བཤད་མི་དགོས། གཙོ་འདོན་བྱེད་དགོས། ད་འདི་གནས་ཚུལ་དེ་ཤུགས་ཆེན་པོ་ཆགས་ཡིན་ཙང་། ད་ལན་ང་ཚོ་དམིགས་བསལ་བྱས་བྱས་ད། ཁོང་རྣམ་པ་ཚོ་ཡིན་ནའི་བརྙན་ཐུང་བཟོས་ཚར་ཤག་གསར་འགྱུར་བརྒྱུད་ལམ་ཁག་ནས་ཐོན་ཚར་ཤག་ད་ལན་བཀའ་ཤག་ནས་ང་ཚོ་བཀའ་བསྡུར་རིམ་པ་བྱུང་སོང་། འདིར་ཉམ་ཐག་ཐོག་ལ་ལས་བྱེད་མང་པོ་ཞེ་པོ་ཅིག་ས་གནས་འགོ་འཛིན་མང་པོ་ཞེ་པོ་ཅིག་དཀའ་ལས་རྒྱག་ཡོད། དཀའ་ལས་རྒྱག་གི་ཡོད་རེད། ཕན་ཐོགས་ཆེ་དངོས་གནས་དཀའ་ལས་རྒྱག་གི་ཡོད་རེད། ཚང་མ་ལ་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཤག་ འདི་སོང་ཙང་ཨ་ནི་ད་ལན་ཉི་མ་གཅིག་གི་ནང་ལ་ཨ་ནི་འབྲེལ་ཡོད་ནང་སྲིད་རེད། འཕྲོད་བསྟེན་རེད། ཤེས་རིག་དྲུང་ཆེ་ཞུས་བྱས་ཨ་ནི་མི་རེ་རེ་ངོ་རེ་ལ་ཨ་ནི་ང་ཚོའི་བཀའ་ཤག་ནས་རེད། ཨ་ནི་འབྲེལ་ཡོད་ལས་ཁུངས་ཀྱིས་ཨ་ནི་ག་རེ་ག་རེ་གནང་བཞག་ཡོད་རེད། འདི་གའི་ཞིབ་ཕྲ་ཚང་མ་ཞུ་ཡས་འདི་ཡིན། ད་ངས་གསར་འགྱུར་བརྒྱུད་ལམ་ཁག་ཚོ་འགན་འཁྱེར་དགོས་འདུག་ཟེར་ཞུ་དགོས་དོན་གཙོ་བོ་འདི་ཡིན། ད་ངས་དང་པོ་འདི་ཞུས་ན་བསམ་སོང་། གཞི་རྩའི་ང་ཡང་མང་གཙོ་ལ་མཐའ་གཅིག་ཏུ་ཡིད་ཆེས་བྱེད་མཁན་ཡིན། སྨྲ་བརྗོད་རང་དབང་དང་གཏམ་བརྗོད་རང་དབང་། དམིགས་བསལ་གསར་འགོད་པ་གི་རང་དབང་ལ་མཐའ་གཅིག་ཏུ་ཡིད་ཆེས་བྱེད་མཁན་ཡིན། རྒྱབ་སྐྱོར་བྱེད་མཁན་ཡིན། དཔེར་ན་ནོར་ཝེ་རླུང་འཕྲིན་ཁང་ཡིན་པ་ཡིན་ན་ཡང་སྐབས་གཅིག་ལ་ནོར་ཝེ་ནས་ཁོ་རང་ཚོ་རོགས་དངུལ་ཆད་འགྲོ་གི་འདུག་བྱས་པའི་ཉེན་ཁ་ཡོད་པའི་སྐབས་ལ་ཨ་ནི་འགན་འཛིན་རང་ངའི་ལས་ཁུངས་ལ་ཕེབས་སོང་། ཨ་ནི་ལམ་ཁ་ཡོད་པའི་སྐབས་ལ་གསུང་གི་འདུག་ཨ་ནི་ཡིག་ངག་གཉིས་ཀ་ཐོག་ནས་ཨ་ནི་རོགས་དངུལ་འདི་མ་ཆད་པ་ཞིག་གནང་རོགས་གནང་། ཨ་ནི་སྲིད་སྐྱོང་ནོར་ཝེ་འགྲོ་གི་ཡོད་རེད། ཨོ་སི་ལོ་འགྲོ་གི་ཡོད་རེད། འདི་དུས་གང་འབྲེལ་ཡོད་ཚོ་ལ་བཤད་རོགས་གྱིས་གསུང་གི་འདུག་ཡིན་ད་ཡིན་བྱས་བྱས་ནོར་ཝེ་བཅར་བའི་སྐབས་ག་དུས་ཡིན་ན་ཡང་ཨ་ནི་ནོར་ཝེ་རླུང་འཕྲིན་ཁང་གལ་ཆེན་པོ་ཡིན་པ་འདི་གའི་རོགས་དངུལ་མ་ཆད་རོགས་གྱིས་ལབ་ནས་ང་ཕ་གིར་ཡོད་པའི་སྐབས་ལ་ག་ཚོད་ཕན་ཡོང་གི་མེད་གང་ཤེས། ཡིན་ན་ཡང་ཞུས་བྱས་ཆ་ཚང་ཞུས་པ་ཡིན། དེ་བྱས་བྱས་རྒྱབ་སྐྱོར་ཆ་ཚང་གནང་བསྡད་ཡོད། ནོར་ཝེ་རླུང་འཕྲིན་ཁང་ཕྱི་རྒྱལ་འགྲོ་ཡ་འདི་འདྲ་ཡང་བོད་དོན་འབྲེལ་བའི་འདི་འདྲ་རེད། ཡིན་ནའི་གསར་འགོད་པ་བཏང་དགོས་ཀྱི་འདུག་འདི་ལ་བི་ཛ་ལ་རྒྱབ་སྐྱོར་གནང་རོགས་གནང་ཟེར་ན་ནམ་རྒྱུན་ཡིན་ན་ང་ཚོའི་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་ལ་མ་གཏོགས་གནང་གི་ཡོད་མ་རེད། གཞུང་འབྲེལ་འགྲོ་གི་ཡོད་ན་མ། ཡིན་ནའི་ཡིན་ད་ཡིན་བྱས་བྱས་གནང་བཞག་པ་འདི་འདྲ་བྱས་ཡོད། ད་ངས་ལངས་ཕྱོགས་ཞུ་གི་ཡོད། ད་ད་ནང་བཞིན་ད་Radio Free Asia, Voice of America ཡིན་པ་ཡིན་ན་ཡང་ད་ལྟ་ང་ཚོའི་གི་Tibetan Policy དང་Support Act ལ་ཅིག་ཁྲིམས་འཆར་ཅིག་ཡོད་པ། ད་ལྟ་ཨ་རིའི་གྲོས་ཚོགས་འོག་མར་གཏན་འཁེལ་ཚར་བ་རེད། གོང་མར་འགྲོ་ཡ་ནང་ལ་ཡིན་པ་ཡིན་ན་ཡང་བོད་མི་སྒྲིག་འཛུགས་ལ་རོགས་དངུལ་གནང་ཡ་དེ་དེ་སྔ་ལོ་རེར་ཐེངས་རེ་རེ་གནང་གི་ཡོད་རེད། Radio Free Asia, Voice of America ལོ་རེར་ཐེངས་རེ་རེ་གནང་གི་ཡོད་རེད། ད་དེ་ང་ཚོས་འགྱུར་བ་བཏང་བྱས་ལོ་ལྔ་ལ་གནང་རོགས་གནང་བྱས་བྱས་བོད་མི་སྒྲིག་འཛུགས་ལ་ལོ་ལྔ་ལ་གནང་རོགས་གནང་། ལོ་ལྔ་ཐག་གཅོད་རོགས་གནང་། ཁྲིམས་འཆར་དེ་ལ་ཨ་ནི་ཁྲིམས་དེ་པཱས་བྱས་པ་ཡིན་ན། གཏན་འཁེལ་བ་ཡིན་ན་ཨ་ནི་ང་ཚོའི་རོགས་དངུལ་དེ་ལོ་ལྔ་ལ་གནང་ཡ་གཏན་འཁེལ་འདུག་ད་ནང་བཞིན་Radio Free Asia, Voice of America མཉམ་དུ་བཅུག་བཞག་ཡོད། དེ་ནང་ལ་ཁོ་རང་ཚོ་ལ་ལོ་ལྔ་རང་ཐེངས་གཅིག་ལ་གཏན་འཁེལ་བའི་ཐོག་ནས་གནང་རོགས་གནང་ཟེར་ཞུས་བཞག་འདི་ནང་འདི་ལ་ང་ཚོས་འབད་བརྩོན་བཀའ་ཤག་ཐོག་ནས་འབད་བརྩོན་ག་ཚོད་ག་ཚོད་བྱེད་ཀྱི་ཡོད་མེད་དེ་ཚང་མས་མཁྱེན་གསལ་རེད་བ། འདི་སོང་ཙང་སྤྱི་ཡོངས་ནས་རེད་ད། མང་གཙོ་དང་གཏམ་བརྗོད་རང་དབང་། གསར་འགྱུར་བརྒྱུད་ལམ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་། Voice of America ད་ག་ནང་བཞིན་ནོར་ཝེ་རླུང་འཕྲིན་ཁང་འདི་གས་ལ་བཀའ་ཤག་ཐོག་ནས་དེ་སྔ་ད་ལྟ་མ་འོངས་པ་ཡིན་ནའི་ཡང་འདི་གས་གནས་དགོས་ཡ་དང་ཨ་ནི་འདི་གས་རང་དབང་དགོས་ཡ་འདི་ང་ཚོས་ཁས་ལེན་དགོས་ཞུས་བཞག་ཡོད། ད་ཡིན་ནའི་ཡང་ད་ལན་ནོར་ཝེ་རླུང་འཕྲིན་ཁང་གི་འདི་ག་ཟེར་དགོས་རེད། ཨ་ནི་མོན་གྷོ་དང་ཨ་ནི་དྷ་རམ་ས་ལ་འདིའི་སྐོར་ནས་གསར་འགྱུར་མར་ཐོན་ཡོང་དུས་སྐབས་ལ། ད་འགན་བཞེས་རོགས་བྱེད་ཞུ་དགོས་དོན་གཙོ་བོ་འདི་རེད། ཉམ་ཐག་འདི་གས་མ་བཏོན་ན་ཡག་པོ་ཡོད་རེད་ཟེར་འདི་རེད། བཏོན་དགོས་ཀྱི་ཡོད་ན་ཡང་དང་པོ་དྲི་བ་འདི་བཀོད་རོགས་གནང་། ཁྱེད་རང་ལ་བོད་མི་སྒྲིག་འཛུགས་ཀྱིས་རོགས་པ་གནང་གི་ཡོད་རེད་པས། ཁྱེད་རང་ལ་ལས་ཀ་སྤྲད་ཀྱི་ཡོད་རེད་པས། རེད་བ། ཡོད་མེད་ན་ཉམ་ཐག་ཐོག་ནས་བླུགས་ཡོད་རེད་པས། བླུགས་ཡོད་ན་ཨ་ནི་ག་རེ་ག་རེ་གནང་གི་ཡོད་རེད། ནམ་རྒྱུན་ཡིན་ན་ང་ཚོ་འདི་གལ་ཆེ་མདོག་ཁ་པོ་ཞིག་གང་ཞུ་གི་མེད། ད་ལན་ཞུ་དགོས་དོན་གཙོ་བོ་འདི་རེད། རྒྱ་ནག་ནང་ནས་ཕྱི་རྒྱལ་བཀྲམ་ཡག་གི་དྲ་རྒྱ་དང་ཚགས་པར་Global Times ཟེར་མཁན་དེ་གིས་ད་ལན་སྤྱི་ཟླ་4པའི་ཚེས་27ལ་རྩོམ་ཅིག་བྲིས་ཡོད་རེད། དེ་ནང་ག་རེ་བྲིས་ཡོད་རེད་ཟེར་ན། རྒྱ་གར་དང་བལ་ཡུལ་ཡོད་པའི་གི་བོད་མི་ཚོ་གི་གནས་སྟངས་དཔེ་སྐྱོ་བོ་ཡོད་རེད། རྒྱ་གར་ལ་ད་ག་ནང་བཞིན་བལ་ཡུལ་ལ་ཨ་ནི་དམིགས་བསལ་སྨན་ཁང་གི་མཐུན་རྐྱེན་དཔེ་སྐྱོ་བོ་ཡོད་རེད། འདི་སོང་ཙང་ཝུ་ཧན་ནས་ཁྱབ་པའི་ནད་ཡམས་འདི་ད་ཡང་ཁོང་ཚོ་ཀོ་རོ་ན་བྷའི་ར་སི་ཟེར་གི་རེད། ཁོ་རང་ཚོ་འདི་ད་ཁྱབ་ཡོང་དུས་སྒང་ལ་བོད་པ་ཚང་མ་དངངས་སྐྲག་ཞེ་པོ་སྐྱེས་བྱས་རྒྱ་གར་ལ་མཐུན་རྐྱེན་སྐྱོ་དྲགས་བྱས་ད་བོད་ལ་ལོག་གི་ཡིན། རྒྱ་ནག་ལ་ལོག་གི་ཡིན་བྱས་ནས་བཤད་མཁན་མང་པོ་ཡོང་གི་འདུག་དེ་བསྡད་ཐུབ་ས་མ་རེད་ཞེས་བྱས། Global Times དེ་གི་རྩོམ་འདི་ནང་སྙིང་དོན་ག་རེ་ཟེར་ན། རྒྱ་གར་དང་བོད་མི་བར་དུ་ལ་དཀྲོག་གཏམ་སྤེལ་དགོས། རྒྱ་གར་གཞུང་གིས་གནང་གི་མེད་པ། གནང་ཐུབ་ཀྱི་མེད་པ། མཉམ་དུ་ད་བོད་མི་སྒྲིག་འཛུགས་ཀྱིས་གནང་ཐུབ་ཀྱི་མེད་པ་འདི་གོ་གནས་ཐེབས་ཡོང་གི་ཡོད་རེད་ད། ད་ཚ་འདི་གནས་ཚུལ་དཀྲོག་གཏམ་སྤེལ་ཡོང་གི་ཡོད་རེད། ད་འདི་རྩོམ་ཐོན་པ་རེད། འདི་མཉམ་དུ་དོལ་རྒྱལ་བསྟེན་མཁན་རྗེས་འབྲང་པ་ཁོ་རང་ཚོ་གི་སོ་སོ་གི་ངོ་དེབ་ནས་གཟིགས་གནང་དང་། ད་འདི་ནང་ལ་ཡང་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཏཱ་ལའི་བླ་མ་དང་སྲིད་སྐྱོང་བློ་བཟང་སེང་གེ་དང་བོད་མི་སྒྲིག་འཛུགས་ཀྱི་ཉམ་ཐག་འདི་གིས་ལྟ་ཐུབ་ཀྱི་མི་འདུག་ང་ཚོ་ལྟ་གི་ཡིན་ཟེར། ད་ལྟ་ཐུབ་ཀྱི་ཡོད་མ་རེད་ལབ་ནས་གཅིག་བཤད་ཡོང་གི་ཡོད་རེད། དེའི་ཟུར་ལ་ཨ་ནི་ང་ཚོའི་གི་གསར་འགྱུར་བརྒྱུད་ལམ་ཁག་ནས་བྱས་སྤྱི་ཚོགས་དྲ་རྒྱ་ནང་ལ་ཉམ་ཐག་ང་སྐྱོ་བོ་ཡིན། ཟ་ཡ་མེད། བཏུང་ཡ་མེད། ཧ་ལས་པའི་སྐྱོ་བོ་ཡིན་ཞེས་བྱས་བཤད་ཡོང་མཁན་དེ་བཀྲམ་ཡོང་གི་ཡོད་རེད། འདི་གས་དགའ་སྡུག་བརྒྱབ་པ་ཡིན་ན། རྒྱ་ནག་གཞུང་གིས་བེད་སྤྱོད་བཏང་གི་བྱས་བེད་སྤྱོད་ཚུད་པ་ཡིན་ན། ག་རེ་ཡིན་ན་ང་ཚོས་ཤེས་ཀྱི་ཡོད་མ་རེད། ཡིན་ན་ཡང་གནས་ཚུལ་དེ་འདྲ་ཆགས་བསྡད་ཤག་ཨ་ནི་ཁ་སང་རང་དེ་ང་ཚོ་དྲིལ་བསྒྲགས་དྲུང་ཆེ་ཚེ་དབང་རྒྱལ་པོ་ཨར་ཡ་ལགས་ཀྱིས་Global Times དེ་ལ་ཨིན་ཇི་ནས་ང་ཚོའི་tibet.net ལ་ལན་འདེབས་དེ་རྒྱག་བཞག་ཡོད་རེད་ད། རྒྱབ་བཞག་ཡོད་རེད། ཡིན་ན་ཡང་། ད་དེ་སྤྱི་ཚོགས་དྲ་རྒྱར་མུ་མཐུད་ནས་ལྷག་བྱས་རྒྱ་ནག་གཞུང་གིས་བཤད་ཡ་དང་དོལ་རྒྱལ་རྗེས་འབྲང་པ་བཤད་ཡ་དང་ཨ་ནི་དེ་སྤྱི་ཚོགས་དྲ་རྒྱ་ནང་ལ་ནི་སྐྱོ་བོ་ཉམ་ཐག་འགའ་ཤས་ཀྱིས་བཤད་ཡ་དེ་གཅིག་མཚུངས་ཆགས་པ་ཡིན་ན་དགྲ་དགའ་གཉེན་སྡུག་ཆགས་ཀྱི་རེད་བ་ད་དེ། ད་གིན་ཞུས་པ་ནང་བཞིན་རེད། ང་ཚོའི་བོད་མིའི་སྒྲིག་འཛུགས་ཀྱི་དངོས་གནས་ར་ད་འདི་ཐག་ཆོད་ནས་བཤད་ཐུབ་ཀྱི་རེད་ད། བརྒྱ་ཆ་97 98ལ་དངོས་གནས་རང་སྐྱོ་བོ་ཉམ་ཐག་ཡིན་པ་ཡིན་ན། རོགས་པ་མ་གནང་བཞག་པ་ཅི་ཡང་ཡོད་མ་རེད། ད་བརྒྱ་ཆ་1-2ངས་བཞག་དགོས་དོན་འདི་མཚམས་མཚམས་ག་རེ་བྱེད་དགོས་འདུག་ཟེར་ན། ཡིག་ཆ་ཚང་ལ་མ་ཚང་ལ་བྱས། ནང་མི་གློ་བུར་དུ་གྲོངས་བྱས། སྙན་ཞུ་ཕུལ་བྱས། ས་གནས་ནས་དབུས་ལ་མ་སླེབས། འདི་ཐག་གཅོད་པའི་སྐབས་ལ་ཟླ་བ་4-5འགོར་བྱས། བརྒྱ་ཆ་1-2ལྷག་གི་ཡོད་ན་མ་གཏོགས་བརྒྱ་ཆ་97གནང་གི་ཡོད་རེད། དཔེར་ན། ནང་ངས་ང་ཚོ་གི་ཁ་ཚ་འདི་ཉམ་ཐག་ཁག་འགའ་ཤས་ཅིག་ཡོད་རེད། དཔེར་ན་ནང་མི་པཱ་ལགས་ཨ་མ་ལགས་ལས་ཀ་བྱེད་ཀྱི་ཡོད་པ་བྱས། ཡིན་ནའི་སྤུ་གུ་སློབ་གྲྭ་བཏང་། སྤུ་གུ་འགྲོ་སོང་བཏང་ཡ་ལ་སློབ་གྲྭ་བཏང་ཡ་འགྲོ་སོང་མེད་ན། ང་ཚོ་གི་ཤེས་རིག་ལས་ཁུངས་ཐོག་ནས་ཤེས་ཡོན་ཉམ་ཐག་བླུགས་བྱས། སྤུ་གུ་གི་འགྲོ་སོང་འདི་གའི་ཆ་ཚང་ང་ཚོ་བཏང་འགྲོ་གི་ཡོད་རེད། གཉིས་པ། ཡང་ཕ་མ་གང་རུང་ཅིག་ན་གི་ཡོད་ན། ཨ་ནི་ན་བྱས་ཨ་ནི་སྨན་བཅོས་ཀྱི་འགྲོ་སོང་བཏང་ཡ་དེ་འདང་གི་མེད་ན། ཨ་ནི་ཡང་ང་ཚོའི་གི་ཡང་འཕྲོད་བསྟེན་ཉམ་ཐག་ལ་བྱས། ལོ་འདི་ལ་ན་བྱས་ཨ་ནི་འགྲོ་སོང་ག་ཚོད་འགྲོ་དགོས་ནི་དེ་ལྟ་ཐུབ་ཀྱི་ཡོད་རེད། ད་ལོ་65བརྒལ་བའི་གི་དགུང་ལོ་བགྲེས་པ་ཉམ་ཐག་ཡིན་པ་ཡིན་ན། ནང་མི་ཡོད་མཁན་དེ་མེད་མཁན་ཡོད་རེད། འདི་གས་ལ་ཡང་ང་ཚོའི་གི་ཟླ་བ་རེ་རེ་ལ་ཨ་ནི་སྔོན་མ་ཡིན་པ་ཡིན་ན་ད་ད་ངས་རྗེས་ཀྱི་2011བདུན་བརྒྱད་དངོས་བསྡད་པ་ཡིན་ན་སྒོར་མོ་400-500རེད། ནང་མི་ཡོད་མཁན་ལ་400། མེད་མཁན་ལ་500། དེ་ནས་ཨ་ནི་2011རྗེས་སུ་ང་ཚོས་སྤར་བྱས་700-900བཟོས་པ་ཡིན། ད་དེ་ནས་ཉེ་ཆར་རང་ད་དེ་ནས་སྤར་གི་སྤར་གི་འགྲོ་བ་རེད། ད་ཉེ་ཆར་ད་ང་ཚོ་2017ལོ་ལ་ནི་དཔལ་འབྱོར་གནས་སྟངས་ཡག་པོ་ཆགས་ཡོང་དུས་སྒང་ལ་ནི་ང་ཚོས་ཀྱི་1500ནས་2500། 2000། 2500། 3000བྱས་བྱས། ལོ་65། 70། 75། 80། 85། 90བྱས་བྱས་འདི་གས་ལ་ནི་500 500སྤར་ཡོད་རེད། ཨ་ནི་སྔོན་མ་འདི་ཨ་ནི་ད་ལན་ང་ཚོ་དངུལ་རྩིས་རང་ལ་རེད། ད་ང་ཚོ་སྤར་བྱས་ད་ལོ་65ལ་1500རེད། ཨ་ནི་དེ་ནས་65ནས་70ལ་ཨ་ནི་2000རེད། ཨ་ནི་དེ་ནས་75ནས་ཨ་ནི་ང་ཚོ་70ནས་75ལ་2500རེད། 75ནས་ཨ་ནི་80ལ་སྒོར་མོ་3000རེད། ད་80ནས་85ལ་5000རེད། 85ནས་90ལ་6000རེད། ཨ་ནི་90ཡ་ཐབས་ལ་7000རེད། དེ་སོང་ཙང་སྔོན་མ་ཡིན་པ་ཡིན་ན་སྒོར་མོ་400-500གནང་གི་ཡོད་མ་རེད། ད་ལྟ་ལོ་90ཡ་ཐབས་ཡིན་7000གནང་གི་ཡོད་རེད། ཨ་ནི་2011སྔོན་ལ་ང་ཚོ་གི་འགྲོ་སོང་བཏང་ཡ་དེ་རྒན་འཁོགས་ཉམ་ཐག་ལ་རེད། ད་འབུམ་30གནང་གི་འདུག་ད་ལྟའི་ཆ་ལ་རེད། ད་2019-20ལ་འབུམ་61བཏང་གི་ཡོད་རེད། ད་ལན་ང་ཚོ་སྤར་བྱས་འབུམ་114བཏང་གི་ཡོད་རེད། ལོ་རེ་རེ་ལ། དེ་སོང་ཙང་དགུང་ལོ་བགྲེས་པ་ཚོ་ཧ་ལས་པའི་བཀའ་དྲིན་ཆེན་པོ་རེད། བོད་འཛིན་བཟུང་བྱས་པའི་སྐབས་ལ་དཀའ་ངལ་མང་ཤོས་ཁོང་ཚོ་མྱངས་ཡོད་རེད། བཙན་བྱོལ་ལ་འབྱོར་བྱས་གཞིས་ཆགས་བཙུགས་ཡ། སློབ་གྲྭ་བཙུགས་ཡ། སྨན་ཁང་བཙུགས་ཡ། དགོན་སྡེ་ཁག་བསྐྱར་གསོ་བྱས་ལ་དཀའ་ལས་མང་ཤོས་དགུང་ལོ་བགྲེས་པ་འདི་གས་ཀྱིས་བསྐྱོན་ཡོད་རེད། དེ་སོང་ཙང་ཁོ་རང་ཚོ་ལ་ང་ཚོའི་གི་དམིགས་བསལ་ལོ་80། 85། 90ཟིན་མཁན་ཚོ་ལ་5000ག་ཚོད་དྲུག་བདུན་སྤར་དགོས་དོན་འདི་ཁོ་རང་ཚོ་ཧ་ལས་པའི་མྱོང་ཚོར་ཆེན་པོ་གི་མི་ཡིན་ཙང་བཀའ་དྲིན་རྗེས་དྲན་བྱས་བྱས་གནང་དགོས་ཀྱི་རེད་བྱས་བྱས་ང་ཚོ་གནང་བྱས་འགྲོ་བསྡད་ཀྱི་ཡོད་རེད། ད་འདི་གས་ཚང་མ་ང་ཚོས་འདི་ཉེ་ཆར་བཀའ་ཤག་སྐབས་14-15རོགས་ལ་ཨ་ནི་སྤར་བཞག་པ་གཅིག་འདི་རེད། དེ་ནས་ཨ་ནི་ཤེས་ཡོན་ཐོག་ནས་2014ལོ་ནས་ང་ཚོས་ཡང་ག་རེ་འགོ་བཙུགས་པ་རེད་ཟེར་ན། ད་ཉམ་ཐག་ལ་བྱས་ཨ་ནི་ང་ཚོས་ཀྱི་ཟ་ཡ་བཏུང་ཡ་སྤྲད། ཨ་ནི་སྨན་བཅོས་སྤྲད། སློབ་གྲྭ་བཙུགས་གཅིག་པོ་འགྲིག་གི་མི་འདུག་ཉམ་ཐག་ནས་ཐར་བ་ལ་སྤུ་གུ་ཚོ་ཡིན་གཅིག་མིན་གཅིག་ཨ་ནི་སློབ་གྲྭ་ནས་ཐོན་བྱས་མཐོ་སློབ་འགྲོ་བའི་སྐབས་ལ་ཁོང་ཚོ་དམིགས་བསལ་བྱེད་དགོས་ཀྱི་འདུག་ཞེས་བྱས་ལས་གཞི་གསར་པ་ཅིག་འགོ་ཚུགས་རེད། ནམ་རྒྱུན་ཡིན་ན་རེད། ད་ད་ལྟ་ཡང་འགའ་ཤས་ཀྱིས་ད་ངའི་སྤུ་གུ་སློབ་སྦྱོང་ཡག་པོ་ཡོད་དེ་ཚུད་ཀྱི་མི་འདུག་སློབ་ཡོན་རག་གི་མི་འདུག་ཟེར། འདི་བདེན་པ་མ་རེད། བརྒྱ་ཆ་65-70ང་ཚོས་ཀྱི་ཤེས་རིག་ལས་ཁུངས་སྤྱི་ཟླ་4པ་5པ་གསལ་བསྒྲགས་གནང་གི་རེད། འཛིན་གྲྭ་12ཡིག་ཚད་བཏང་ན་བརྒྱ་ཆ་65-70དེ་འདྲས་ལོན་པའི་སློབ་ཚན་འདི་ལ་བརྒྱ་ཆ་འདི་ཡོད་ན་སློབ་ཡོན་རག་གི་རེད་ཞེས་བྱས། ཨ་ནི་ང་ཚོས་ཀྱི་སྤུ་གུ་1000ལྷག་སློབ་ཡོན་ལོ་ལྟར་གནང་གི་ཡོད་རེད། དེ་སྔ་500གཡས་གཡོན་ཅིག་རེད། ད་ང་ཚོ་ལྡབ་ལོག་སྤར་བཞག་བཞག་ཡ་སློབ་ཡོན་གནང་གི་ཡོད་རེད། འདི་བརྒྱ་ཆ་ལོན་པ་ཡིན་ན་ཚུད་ཀྱི་ཡོད་རེད། ཡིན་ནའི་ཉམ་ཐག་སྤུ་གུ་ནང་མི་ཉམ་ཐག་སྐྱོ་བོ་ཡིན་ཙང་དཀའ་ངལ་མང་པོ་ཅིག་ཡོད་ཙང་ཨ་ནི་བརྒྱ་ཆ་65-70དེ་ལོན་དཔེ་དཀའ་ལས་ཁག་པོ་རེད། དེ་སོང་ཙང་བརྒྱ་ཆ་40ལོན་པ་ཡིན་ན་ད་བརྒྱ་ཆ་35། 33། 36 ད་པཱས་བྱས་པ་ལས་དགོས་ཀྱི་ཡོད་རེད་པ། བརྒྱ་ཆ་40ལོན་པ་ཡིན་ན་མཐོ་སློབ་ག་འདྲས་ཅིག་ཚུད་པ་ཡིན་ན་ཡང་ང་ཚོ་སློབ་ཡོན་ཆ་ཚང་ཕུལ་བཞག་དགོས། བྱས་བྱས་སློབ་ཡོན་ཆ་ཚང་50000ཕུལ་དགོས་རེད། དེའི་ཐོག་ལ་ཉམ་ཐག་ཡིན་ཙང་ཕར་ཚུར་ཨ་ནི་ལམ་གྲོན་ཡོང་གི་མ་རེད་བྱས་བྱས་ཤེས་རིག་ལས་ཁུངས་དམིགས་བསལ་5000ལམ་གྲོན་ཕུལ་དགོས་རེད། དེ་གའི་ཚང་མ་བཀའ་ཤག་སྐབས་2014ལོ་ལ་འགོ་བཙུགས་བཞག་པ་ཅིག་ཡིན། ད་ལྟའི་ཆ་ལ་ཨ་ནི་མཐོ་སློབ་ལ་འགྲོ་མཁན་ཉམ་ཐག་སྤུ་གུ་85ཡོད་རེད། འདི་སོང་ཙང་ད་ཉམ་ཐག་སློབ་གྲྭ་ཕྱིན། དེ་ནས་མཐོ་སློབ་ལ་ཨ་ནི་སྤུ་གུ་85། ཡོད་མཁན་འདི་གའི་ཚང་མ་ཉམ་ཐག་ཡིན་ཙང་ཁོ་རང་ཚོ་ལམ་གྲོན་ནི་བྱས་བྱས་སློབ་ཡོན་ཆ་ཚང་ཕུལ་བྱས་ཨ་ནི་མཐོ་སློབ་ཐོན་ཚར་བའི་གཞུག་ལ་ཨ་ནི་སྤུ་གུ་འདི་ཉམ་ཐག་མཐའ་འགྲོ་གི་རེད་བྱས་བྱས་ཐབས་ལམ་འདི་གའི་ཚང་མ་བཀའ་ཤག་ང་ཚོས་ཕྱིས་སུ་ང་རང་ཡོད་པའི་སྐབས་ལ་ཆེད་དུ་མངགས་ནས་གལ་ཆེན་པོ་བྱས་བྱས་བཟོས་བྱས་ནི་འགྲོ་བསྡད་བཞག་པ་ཅིག་ཡིན་ཞེས་བྱས་ཞུ་ཡས་འདི་ཡིན། འདི་ཡིན་དུས་སྐབས་ལ་ཨ་ནི་ད་ལྟ་ག་ཟེར་དགོས་རེད། འདི་གས་ཚང་མ་ཨ་ནི་ང་ཚོའི་ཤེས་རིག་ལས་ཁུངས་རེད། ཏཱ་ལའི་བླ་མ་ཐེབས་རྩ་མཉམ་འབྲེལ་ཐོག་ནས་རོགས་པ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། འདི་གས་ཡང་མཁྱེན་པ་གནང་རོགས་གནང་ཞེས་བྱས་ཞུ་ཡས་འདི་ཡིན། འདི་སོང་ཙང་ཨ་ནི་ད་ང་ཚོའི་ཞུ་ཡས་འདི་རེད། ཨ་ནི་ཡང་ང་ཚོའི་ག་ཟེར་སྙིང་རྗེ་འགའ་ཤས་ཀྱིས་ད་དངོས་གནས་རང་སྐྱོ་བོ་བྱས་བྱས་ཟ་ཡ་བཏུང་ཡ་མེད་ནི་ལྷག་ཡོད་ན་འདི་འདྲའི་སེམས་འཚབ་བྱེད་མཁན་འདི་སྤྱི་ཚོགས་དྲ་རྒྱ་ནང་ཁྱབ་ཡོང་དུས་སྒང་ལ་ང་ཚོའི་འདི་ནང་ལ་མང་པོ་ཅིག་བཏབ་ཡོང་གི་འདུག་ཕྱོགས་གཅིག་ནས་ལྕེ་ཟིང་པོ་བཟོ་འདྲ་བོ་ཞིག་འདུག་གང་ཟེར་ན། རོགས་པ་སྟོབས་ན་དེ་བྱེད་བསྡད་ཀྱི་ཡོད་རེད། དེ་ཡིན་ནའི་ཡང་ད་ལྷག་བསམ་རྣམ་དག་ཤ་ཞེན་ཡོད་མཁན་ཚོ་གིས་དངོས་གནས་ར་ཡིན་ན་ཟེར་བཏང་ཡོང་དུས་སྒང་ལ་དངོས་གནས་ར་མི་མང་ནང་ལ་སེམས་འཚབ་བྱེད་ཀྱི་ཡོད་རེད་བསམ་ཡོང་དུས་སྒང་ལ་ད་ལན་ང་ཚོའི་ནམ་རྒྱུན་ཡིན་ན་ཉམ་ཐག་སྐོར་ནས་ང་ཕྱི་ལོགས་ག་པར་འགྲོ་བ་ཡིན་ནའི་ཞེ་དྲག་བཤད་ཀྱི་མེད། ཡིན་ནའི་ད་གིན་ཞུས་པ་ནང་བཞིན་འབུམ་30་ནས་འབུམ་60་ནས་འབུམ་114་རེད་ད། དགུང་ལོ་བགྲེས་པ་ཚོ་ལ་སྤར་དུས་སྒང་ལ་མང་ཤོས་ཚོར་སྤར་ཡོད་རེད། འདི་གས་མ་ཞུ་དགོས་དོན་དེ་ཉམ་ཐག་ལབ་མཁན་དེ་ག་ཚོད་མ་ཤེས་ན་མ་སྟོན་ན་ཡག་གི་རེད་བསམ་པའི་ཐོག་ནས་བཞག་བཞག་པ་ཡིན་ཏེ། ད་འདི་ད་ལའི་གནས་ཚུལ་དེ་རྒྱ་ནག་ནས་བཤད་རྒྱུ་དང་དོལ་རྒྱལ་རྗེས་འབྲང་པ་བཤད་རྒྱུ་དང་ང་ཚོ་སྤྱི་ཚོགས་ནས་བཤད་རྒྱུ་དེ་ག་ཚོད་རེད་ཅིག་ལྕེ་ཟིང་པོ་ཆགས་ཀྱི་ཡོད་དུས་སྐབས་ལ་ནི་ང་ཚོ་ཞིབ་ཕྲ་ཨ་ནི་ད་ལའི་ད་ནང་སྲིད་བཀའ་བློན་ཞིབ་ཕྲ་གསུངས་སོང་། ཨ་ནི་ང་རང་ཐོག་ནས་ཨ་ནི་ད་ལའི་བིག་འདི་སྒང་ལ་ད་ཉམས་མྱོང་ལྡན་པའི་ཐོག་ནས་ཞུས་བཞག་པ་ཅིག་ཡིན། འདི་སང་ཉིན་འབྲེལ་ཡོད་དྲུང་ཆེ་རྣམ་པ་ཚོ་གི་མི་རེ་རེ་ངོས་ཀྱི་ལོ་རྒྱུས་ཆ་ཚང་ཅིག་ཨ་ནི་གསུང་གི་རེད། འདི་ཡག་པོ་གསན་རོགས་གནང་། མ་གཏོགས་གཅིག་པའི་འདི་སྤྱི་ཚོགས་དྲ་རྒྱ་བརྒྱུད་ནས་མ་འདི་འདྲའི་གཏམ་ཅིག་ད་ལྟ་ནད་ཡམས་བསྟན་པའི་ཐོག་ནས་ཛ་དྲག་གི་གནས་སྟངས་ཐོག་ནས་མ་གཟིགས་པ་བྱས་ཡང་དེ་ཅིག་ཡོད་ར་ཆབ་སྲིད་དང་ཙག་གི་ཙིག་གི་རྐང་རང་རྟག་པ་རེ་ཞིག་ཨ་ནི་མགོ་འཁོར་བསྡད་བསྡད་པ་ན་ཡག་པོ་འདྲ་པོ་ཞིག་མི་འདུག་ང་ཚོས་འདི་དུས་ཚོད་འཕྲོ་བརླག་བཟོ་འདྲ་པོ་ཞིག་མཐོང་ཡོང་གི་འདུག་ཨ་ནི་ད་ལྟ་ནད་ཡམས་འདི་གཟིགས་ན་ད་ཨ་ནི་ནད་ཡམས་འདི་གི་ཨ་ནི་རྒྱ་ནག་གྲོང་ཁྱེར་ཝུ་ཧན་ནས་ད་ཁྱབ་པ་ཞིག་རེད། ནད་ཡམས་ཁྱབ་བྱས་ད་རྒྱ་གར་ལ་སླེབས་བསྡད་ཡོད་རེད། གྷི་ལོ་བལ་ཊའིམ་རྩོམ་གྱི་ག་རེ་ལབ་ཡོད་རེད་ཟེར་ན་ནད་ཡམས་འདི་ཡོད་པ་ལ་བརྟེན་ནས་རྒྱ་གར་གཞུང་གི་ནོར་འཁྲུལ་ཡིན་པ། བོད་མི་སྒྲིག་འཛུགས་ཀྱི་ནོར་འཁྲུལ་ཡིན་པ། མི་མང་ལ་ལྟ་ཐུབ་ཀྱི་མེད་ཟེར་བྱས་ནད་ཡམས་འདི་ཁྱབ་དགོས་ཀྱི་རྐྱེན་འདི་རྒྱ་ནག་ཡིན་པ་འདི་ངོས་མ་ལེན་པ་བྱས། སྐྱོན་བརྗོད་དེ་ཚུར་བཙུགས་ཡོང་གི་འདུག་ང་ཚོ་ལ། དེ་སོང་ཙང་ཨ་ནི་རྒྱ་ནག་གཞུང་གི་ཧམ་བཤད་དེ་གཟིགས་དང་། གོ་སྐབས་འཇུས་ཀྱི་དེ་འདྲ་བྱེད་དགོས། འདི་ནང་ལ་ནི་ཚུད་བསྡད་པ་ཡིན་པ་ཡིན་ན་ཨ་ནི་ཡག་པོ་ཞེ་དྲག་མི་འདུག་ཨ་ནི་ནད་ཡམས་འདི་གི་གཟིགས་ན་ད་ལྟ་ཨ་ནི་ང་ཚོའི་ཆོལ་ཁ་གི་དབྱེ་འབྱེད་བྱེད་ཀྱི་མི་འདུག་བ། ཆོལ་ཁ་གསུམ་ཀ་མི་ན་གི་འདུག་བ། ཆབ་སྲིད་ཀྱི་ལྟ་བ་ག་རེ་ཡོད་ནའི་དབྱེ་བ་འབྱེད་ཀྱི་མི་འདུག་བ། ཆབ་སྲིད་ལྟ་བ་ག་འདྲ་ཡོད་ནའི་ན་གི་འདུག་བ། ཆོས་བརྒྱུད་ཁག་ཚང་མ་ན་ཚ་འགོས་ཡོང་གི་འདུག་འདི་རྒྱ་ནག་ནས་ཁྱབ་པའི་ནད་ཡམས་འདི་རེད་བ། རྒྱ་ནག་གཞུང་གིས་ཧམ་པ་ཆེན་ཆེན་བྱས་བྱས་འདི་འདྲའི་བཤད་ཡོང་དུས་སྐབས་ལ་ང་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཁོ་ནད་ཡམས་འདི་ག་ནས་སླེབས་པ་རེད། འདི་གི་ང་ཚོ་བཙན་བྱོལ་ལ་ཀི་ལོ་མི་ཊར་3000། 7000། 100000་ཐག་རིང་ལ་སླེབས་ཡོད་ན་ཡང་ནད་ཡམས་འདི་གིས་ཨ་ནི་བོད་པ་ཡིན་ན་ཡང་གྲོངས་འགྲོ་གི་འདུག་བ་ད། དེ་སོང་ཙང་ནི་ག་ཚོད་འདི་གའི་ཚང་མ་བསམ་བློ་འཁོར་ཡོང་དུས་སྒང་ལ་ཅིག་མ་བདེ་བདེ་ཅིག་ཡོང་གི་འདུག་ཚང་མས་མཁྱེན་པ་གནང་རོགས་གནང་ཞེས་ཞུ་ཡ་གཅིག་འདི་ཡིན། ད་འདི་ནས་ངས་མཐར་དོན་འདི་ཞུ་ཡ་ཡིན། ད་ང་ཚོ་དེ་ད་སྤྱི་ཟླ་ལྔ་པ་ཆ་ཚང་ཨ་ནི་གཞིས་ཆགས་དང་ཨ་ནི་དགོན་པ་ཁག་སློབ་གྲྭ་ཁག་ཆ་ཚང་སྒོ་བརྒྱབ་ཡོང་དུས་སྐབས་ལ་སྒོ་བརྒྱབ་རོགས་བྱེད་འབོད་སྐུལ་ཞུས་པ་ནང་བཞིན་ཚང་མས་གནང་རོགས་གནང་། ཨ་ནི་ཁ་སང་ཞུས་པ་ནང་བཞིན་ས་ག་ཟླ་བ་སླེབས་ཡོང་གི་འདུག་ཨ་ནི་མང་ཆེ་གི་གཞིས་ཆགས་ནང་ལོགས་བཞུགས། སྨྱུང་གནས་བཞུགས་རེད་བ། འདི་ནས་ག་ཚོད་རེད། འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ཨ་ནི་ལག་པ་བཀྲུ་ཡ་དེ་དཔེ་གལ་ཆེན་པོ་ཞེ་དྲག་རེད། མང་ཙམ་བཀྲུས་རོགས་གནང་རེད་བ། ང་ནི་སྔོན་མ་ཆ་ཆེན་བཀྲུས་བསྡད་བསྡད་ཀྱི་ཡོད། ཆུ་མང་ཙམ་བཏུང་ཡ་གལ་ཆེན་པོ་རེད། གཉིད་ཡག་པོ་ཁུག་ཡ་གལ་ཆེན་པོ་རེད། ཞལ་ལག་ཡག་པོ་མཆོད་ཡ་གལ་ཆེན་པོ་རེད། ད་ཁ་སང་སྔོན་མ་ཅིག་ཞུས་པ་ཡིན། ད་ཡིན་ནའི་ང་རང་སྒེར་ཐོག་ནས་རེད། ད་བསམ་བློ་ཞིག་བཏང་ཡོང་དུས་ད་སྒོ་བརྒྱབ་འདི་འདྲའི་བསྡད་ཡོང་དུས་སྒང་ལ་ག་རེ་འདྲ་བྱེད་དགོས་ན་བསམ་སོང་། ནང་ལ་བསྡད་བྱས་ཁ་ལག་ཟ་ཡ་མང་དྲགས་ན་ཡང་ཤ་རྒྱགས་པ་ཤུགས་ཆགས་ཀྱི་རེད་བ། ཡང་མཇུག་མ་གཅིན་སྙི་དང་ཁྲག་ཤེད་ན་ཚ་ཞེ་པོ་ཞིག་ལངས་ཡོང་གི་རེད་བ། དེ་སོང་ཙང་ང་ཡིན་པ་ན་དགོང་ཇ་སྤངས་ཡིན། དགོང་དག་ཁ་ལག་ཅིག་ཡོད་རེད་བ། སྤངས་ཡིན། ཡང་ངས་སྤངས་ཡིན་ལབ་དུས་སྒང་ལ་ད་ཡང་བདུན་ཕྲག་གཅིག་གཉིས་ལ་མཚམས་མཚམས་ཡང་ཟ་གི་ཡོད་ད་ཡང་རེད་བ། ཡིན་ནའི་ཡང་སྤངས་བྱས་ཨ་ནི་ཀི་ལོ་ཡིན་ནའི་གསུམ་བཞི་ཆག་བསྡད་བསྡད་ཡོད། འདི་སོང་ཙང་ཡང་ད་ལྟ་སྒོ་བརྒྱབ་ཡོང་དུས་སྒང་ལ་ཡང་ཟ་ཡ་བཏུང་ཡ་མང་དྲགས་ན་ཡང་རྦད་ཁོ་ར་ཤ་རྒྱགས་པ་ཞེ་པོ་ཆགས་བྱས། སོ་སོ་ལ་ག་ཚོད་རེད། འཕྲོད་བསྟེན་ལ་ཕན་ཡ་ལས་གནོད་ཡ་བྱས་ན་ཡག་པོ་ཡོད་མ་རེད། ཨ་ནི་ལུས་རྩལ་རྩེད་དེ་གལ་ཆེན་པོ་རེད་ཤག་བརྐྱངས་ཕྱག་ཕུལ་གྱི་ཡོད་ནའི་ཡང་གནང་རོགས་གནང་ཡོད་རེད་བ། ཨ་ནི་ཡོ་ག་དང་སྒོམ་ག་རེ་སྐྱོན་དགོས། ད་ལྟའི་དུས་ཚོད་དེ་ལ་ནང་ལ་ཡོད་པའི་སྐབས་ལ་ནི་དུས་ཚོད་འདི་ཨ་ནི་རྩ་ཆེན་པོ་བྱས་བྱས་བཏང་རོགས་གནང་བྱས་བྱས་ཨ་ནི་ངས་འབོད་སྐུལ་ཞུ་ཡ་འདི་ཡིན། ཚང་མས་ཀྱིས་ཨ་ནི་ལྕགས་པོ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐུགས་རྗེ་གནང་།